ལགས་སོ། བོད་རིགས་སྤུན་ཟླ་ཡོངས་ལ་ཚང་མ་ལ་དེ་རིང་མགོན་པོ་དཀོན་མཆོག་གི་རེས་གཟའ་པ་སངས་བྱ་བ་ཀུན་ལ་བཟང་ལ་བཅའ་ཡོད་ད་རོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ན་མ་སྟེ། སཏ་ས੍རི་ཨ་ཀཱལ། ཨ་དབ། ཀེམ་ཆོ། ཇུ་ལེ། སྐུ་གཟུགས་བཟང་པོ་རོ་ར། ས་ལམ་ཨ་ལེ་ཀུམ། ཚང་མ་ལ་བཀྲ་ཤིས་བདེ་ལེགས་བྱེད་ར། སཏ་ས੍རི་ཨ་ཀཱལ་བྱེད་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་ཐང་ཡིན་གྱི་རེད། མགོན་པོ་དཀོན་མཆོག་རེས་གཟའ་པ་སངས་ལ་བཅའ་ཡོད་ར། ད་བྱ་ཡ་ཀ་མེད་ར། ད་མ་བཅའ་ན་འགྲིག་གི་མི་འདུག་ར། ཡང་གཟིགས་གནང་མཁན་གཟིགས་མཁན་རྣམ་པ་གིས་ཡང་ཧབ་ཏ་ལ་མི་འདུག་མི་འདུག་ཧབ་ཏ་ལ་ཡང་ཏིས་ཏིས་ད་སླེབས་དགོས་འདུག་ཨ། ལགས་སོ། ཨ་ནི་དེ་རིང་བཅའ་ཡོད་ར། ཨ་ནི་ང་ག་དུས་ནས་ཞུ་གི་ཡོད་ར། ཨ་ནི་ཁ་རྩང་མཐའ་མ་འདི་ལ་ཡང་ངས་ཅིག་བཟོས་ཅིག་ཡ་མ་ཅིག་ཙག་ཙིག་ཅིག་བཟོས་པ་ར། དགའ་སྣང་ཞེ་པོ་ཅིག་དང་ཨ་ནི་རྒྱབ་སྐྱོར་ཧང་སང་ནག་པོ་འདྲ་གི་འདུག་ཡག་པོ་གནང་ཞེས་ར། མགོན་པོ་དཀོན་མཆོག་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས། ད་གཞན་པ་གང་ཞུ་ཡས་མེད་ར། འདི་ལ་ཡ་ཅིག་མི་འདུག་གལ་མི་འདུག་ར། སྤྱིར་བཏང་ཁྱོད་རང་ཚོ་གིས་གཟིགས་པ་དང་ལྟ་བ་བྱས་ན་ཡང་ཁྱོད་རང་ཚོ་ལ་ནི་དངོས་གནས་སྒོར་མོ་ཕིང་གཅིག་འགྲོ་ཡ་ཡོད་མ་རེད། མ་གནས་མལ་གཅིག་པོ་ར། སྒོར་མོ་ཕིང་གཅིག་འགྲོ་གི་མ་རེད། སྤྱིར་བཏང་ཡོད་ད། དངུལ་སྤྲད་དགོས་མ་རེད་བ། ཕིང་གཅིག་འགྲོ་གི་མ་རེད། ལའིཀ་སབ་སི་ཀ་རའིབ་ཤེར་འགྲོ་བྱེད་ད་ར། སྒོར་མོ་ཕིང་གཅིག་འགྲོ་གི་མ་རེད། ཡིན་ནའི་ཁྱོད་རང་ཚོ་གིས་འདི་བྱས་ན་ག་ལ་ང་རང་ལ་ཡང་སེམས་ཤུགས་འགྲོ་བྱེད། ཨ་ནི་མོ་མཇུག་མ་ཡང་བཟོ་ཡས་ཀྱི་ཅིག་ཡོད་ར། སེམས་ཤུགས་འགྲོ་སླེབས་ཀྱི་རེད་བ། གང་ཐུབ་ཐུབ་དཀའ་ལས་རྒྱག་ཡ་ཡག་བཟོ་ཡ་ག་རེ་བཤད་དགོས་འདུག་ཡག་ག་རེ་བྱེད་དགོས་འདུག་འདི་ཡང་སེམས་ཤུགས་འགྲོ་སླེབས་ཀྱི་འདུག་རེད་བ། འདི་གནང་རོགས་བྱེད། ད་ག་རང་ཡིན། མགོན་པོ་དཀོན་མཆོག་སྒོ་ཕྱེ་གི་ཡིན་རེད་བ། བཀྲ་ཤིས་བདེ་ལེགས། ཚང་མ་བདེ་ཐང་ཡིན་གྱི་རེད། དེ་རིང་འདི་ཁོས་ཁ་ན་ད་བལ་ཡུལ་ལ་དེང་སང་གནམ་གཤིས་དཔེ་ཡག་པོ་ཆགས་ཤག་ད་ག་ལ་ཆར་པ་དེ་བརྒྱབ་ན་འདི་མ་ཁ་རབ་འདུག་ཨ། ད་ཆར་པ་ཆེ་ཤག་གནམ་གཤིས་ཞོགས་ཀས་ཉིན་གུང་དཔེ་ཡག་པོ་འདུག་ཉིན་གུང་འདུག་ཉི་མ་ཚ་པོ་འགྲོ་འདུག་དེ་ཡིན་ན་སྐྱིད་པོ་འདུག་ཆར་པ་མ་བརྒྱབ་ན་ཆར་པ་དེ་བརྒྱབ་ན་དཔེ་ཉོབ་པོ་འདུག་ཨ། ག་རེ་བྱས་ན་བྱེད་མཁན་གྲུབ་མི་འདུག་སུ་ཡིན་ནའི་རེད་བ། ད་མི་ཚང་ཚང་ང་འདྲ་བོ་གཅིག་པ་གཅིག་རྐྱང་རེད་བ། ཡིན་ནའི་ད་ཏིས་གྲང་མོ་རུ་ཆགས་ཤག་ད་ཞོགས་ཀས་དགོང་དག་ཏིས་གྲང་མོ། ད་གྲང་མོ་ཡིན་པ་ར། དགུན་ཁ་ལ་མི་ཚང་མ་དེང་སང་འཛམ་གླིང་འགྲོ་སྟངས་འདི་རེད་དོ། དབྱར་ཁ་སླེབས་དུས་ཚ་བ་ཚ་བོ་འདུག་ལབ་དུས་དགུན་ཁ་ལབ་ན་དགུན་ཁ་གྲང་མོ་འདུག་ད་ལོ་གྲང་མོ་དཔེ་ཐོན་སོང་ལབ་ཡ་ཆོག་དབྱར་ཁ་ད་ལོ་ཚ་བོ་དཔེ་ཐོན་ཡ། ད་ལོ་ཆར་པ་དཔེ་ཞིག་ན་ཟེར་དེ་མི་གི་འགྲོ་སྟངས་རེད་དོ། ང་ཚོ་གི་མཐོང་མི་འདུག་ང་མཐོང་དེ་ར་དམ་ས་ལ་དེ་དེ་ལས་དེ་མི་དེ་ཨ་ཚོ་ཨ་ད་ལོ་དཔེ་ཚ་བ་ཚ་བཏང་། སྔོན་མ་ལོ་ལ་ཚ་ཚ་བཏང་སོང་ལབ་ཡ་ཆོག་ད་ལོ་ཆར་པ་འདུག་རྫུན་མ་རེད། ད་ལ་སྐད་ཆ་བཤད་ཡ་ཡོད་མ་རེད། ད་ང་ཚོ་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཁོ་ནམ་དུས་འགྲོ་བསྡད་ཀྱི་ཡོད་རེད། ནམ་དུས་ཤི་ཡོད་འགྲོ། དབྱར་ཁ་དགུན་ཁ་དཔྱིད་དུས་ཁོང་རང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་ལས་ཀ་ད་ཨ་མི་འདི་ཚོ་ཡང་སྐད་ཆ་བཤད་ཡ་མེད་ར། ཨར་བཤད་ཆོག་ཨ་ད་ལོ་ཚ་བ་ཚ་ཐོན། ད་ལོ་ཆར་པ་མང་རྒྱག་ལབ་ཡ་དེ། ད་འདི་སྐད་ཆ་འགྲོ་ཅིག་བྱེད་པ་བྱེད་ར། ཡིན་ནའི་གལ་མི་འདུག་ར། ཡིན་ནའི་ངས་ཀྱི་དྲང་པོ་ཅིག་ཡིན་ད། ངས་ཀྱི་ག་རེ་ཡིན་ན་ད་ང་ཕྱི་རྒྱལ་འགྲོ་མ་མྱོང་མ་འདུག་ར། ངས་ཕྱི་རྒྱལ་འགྲོ་ནས་ངས་ཀྱི་ཨ་ན་ཕྱི་རྒྱལ་འགྲོ་དགོས་མི་འདུག་ད་ད་སོ་ཤལ་མི་ཌི་ཡ་ཡོད་ར། ཧ་གོ་ད་གུ་གལ་ཡོད་རེད། སྐད་ཆ་དྲིས་ས་འདུག་ཨ། ང་ཚོ་ལྟད་མོ་ལྟ་གོ། འཛམ་བུ་གླིང་ན་ད་གནམ་གཤིས་སྐྱིད་ཤོས་དེ་ཡོད་ར། ད་ནེ་པཱལ་ང་ཚོ་སྐྱོ་ཤོས་དེ་ཡིན་གྱི་རེད་ར། ཡིན་ནའི་ར་རྫ་སྐྱོ་བོ་རེད་མ་གཏོགས་གནམ་གཤིས་དེ་སྐྱིད་ཤོས་འདུག་ལབ་ནས་སུ་ལབ་ན་ར། ད་ག་ལ་ན་དབྱར་ཁ་ལ་ཚ་བ་ཚ་བ་ཡོད་མ་རེད། དགུན་ཁ་ལ་གྲང་མོ་གྲང་མོ་ཡོད་མ་རེད། ཆར་དུས་ལ་ཆར་པ་དམ་ས་ལ་ཉིན་གང་རྒྱག་བསྡད་ཀྱི་མ་རེད། ཏིས་མ་རྒྱག་གནམ་གཤིས་དེ་ད་དཔེ་སྐྱིད་པོ་འདུག་ད་ང་རང་ཡང་ད་ཕྱི་རྒྱལ་འགྲོ་མ་མྱོང་མི་འདུག་ཡང་གཡས་གཡོན་དང་རྒྱ་གར་དང་ཚང་མ་འགྲོ་ཡོད་ར། གནམ་གཤིས་དེ་དངོས་གནས་ཧང་སང་ཨེ་གཡས་གཡོན་མི་སླེབས་མཁན་དེ་ཚོ་གས་ལ་གནམ་གཤིས་ཧང་སང་ཡག་པོ་འདུག་ར། གནམ་གཤིས་བྱས་འདི་ག་མི་སེར་བྱས་ར། མི་སེར་དེ་དཔེ་ཡག་པོ་རེད། མི་གི་ཡང་ང་ཚོ་ལ་རེ་སིསི་བྱས། རྒྱ་གར་ང་ཚོ་ཅིང་གི་ལ་ཡ་ད་ཙིག་ཙིག་ཡོད་དོ་ལ་ཅི་ཡོད་མ་རེད། ད་གཅིག་པ་གཅིག་ཀྱང་དེ་ཡང་ཁོ་པ་ང་རང་དེ་ལས་རེད། ཡང་བསྟོད་ར་བཏང་གོ་མ་ད་ང་རང་མཐོང་ཟེར་ལབ་གོ་ད་ར། ད་དེ་ཡང་ང་རང་བསམ་ཚུལ་རེད་ར། ལགས་སོ་བཀྲ་ཤིས་བདེ་ལེགས། ད་དེ་ཡང་སྐད་ཆ་མང་པོ་ཆགས་འགྲོ། མགོན་པོ་མཆོག་ཡང་དེ་རིང་བྲིས་ཡོད་ར། དེ་རིང་མང་པོ་བྲིས་མ་མང་པོ་མང་པོ་བྲིས་ཏེ་ཉོབ་འདུག་ར། དེ་རིང་ཡང་མགོན་པོ་མཆོག་ཡང་ཨ་ནི་བརྗོད་བྱ་བཞི་ཅིག་བྲིས་ཡོད་ར། བཞི་ཅིག་བྲིས་ཡོད། ཨ་ནི་ང་གི་དང་ཤོས་དེ་ག་རེ་ག་ཞུ་གི་ཡིན་ལབ་ན། ང་རང་ཚོ་གི་འདི་རེད། ད་འདི་ད་ཡིན་དེ་ཡོད་ར། ད་ང་ཚོ་བོད་རིགས་སྤུན་ཟླ་བོད་པ་ཡིན་དུས་བོད་པས་མ་བྱས་ན་སུ་བྱེད་ཀྱི་ར། ཨ་ནི་ང་རང་ཚོ་ཨི་ལེག་ཤན་སླེབས་ཀྱི་འདུག་ར། ད་ངས་ལབ་བསྡད་ཀྱི་ཡོད་ར། ཡིན་ནའི་དྲན་གསོ་བསྐུལ་གི་ཡོད་ད་ར། ཡ་དེང་སང་ང་ཚོ་བོད་པ་དེ་ཚོ་ད་ཚོང་ལ་རྒྱུག་ཕ་གིར་རྒྱུག་སྐྱེ་དམན་ལ་རྒྱུག་ཁྱོ་ག་ལ་རྒྱུག་ཕྱི་རྒྱལ་ལ་འགྲོ་ཡ་རྒྱུག་སོ་སོ་གི་དྲན་པ་བརྗེད་འགྲོ་གི་འདུག་བ། དེ་ངས་དྲན་གསོ་བྱེད་དགོས་པ་དང་ང་རང་བོད་པ་ཡིན་བསམ་རེད་བ། སྤྱི་ཟླ་གི་གཉིས་པའི་ཏ་རིག་1་ལ་ང་རང་ཚོ་གི་ད་དང་པོ་འོས་ཤོག་བླུག་ཡ་བྱས། ཨ་ནི་དངོས་གནས་དེ་དངོས་གནས་ལབ་ན་ད་གདམ་ས་བྱས་ཏེ་མེན་དེ་ད་མེད་དེ་སྤྱི་ཟླ་བཞི་པ་རེད་འདུག་བ། སྤྱི་ཟླ་བཞི་པའི་ནང་རེད་འདུག་བ། འདི་སྒང་ལ་ང་ཡང་འདི་ནང་ལ་ཡང་ག་འདྲས་གདམ་དགོས་གདམ་ང་རང་བསམ་ཚུལ་པ་ཅིག་ཞུ་གི་ཡིན་ད་རེད་བ། ག་ལབ་ན་སྔོན་ལ་གདམ་ཅེས་ཡག་པོ་བྱས་མ་གདམ་རྗེས་ལ་ངུ་ཡི་གེ་དེ་ཆོ་མེད་རེད་བ། སོ་སོ་དོན་འགྲུབ་རེད་བ། འདི་གང་ང་གུ་པུ་ང་རང་ངོས་ནས་ཅིག་ང་རང་བོད་པ་རང་བཙན་ལ་འདི་ཁྱེད་ངའི་བོད་པ་ཞིག་ཡིན་ཙང་ན་ཡོད་བ། འདི་ང་རང་བསམ་ཚུལ་ཅིག་ཞུ་གི་ཡིན་རེད་བ། ལགས་སོ། གཉིས་པ་དེ་ག་རེ་ཡིན་ལབ་ན། ཁ་སང་གི་ཇེན་ཛི་ངེད་ཀྱི་ལགས་སོ། ཇེན་ཛི་གཉིས་པ་ཇེན་ཛི་པོ་ཊེ་སི་དེ་གཉིས་པ་དེ་བལ་ཡུལ་སླེབས་རེད་ཤག་ལགས་སོ། ཡིན་ནའི་ཆེན་པོ་ཆགས་མི་འདུག་རེད་བ། ངེད་ཀྱི་ཡང་དོགས་པ་ཟ་ཟ་ཡིན་ནའི་ཆེན་པོ་ཆགས་མི་འདུག་ཡིན་ནའི་དོན་དག་ཅིག་འདུག་ད་རེད་བ། འདི་ངས་ཅིག་ཞུ་གི་ཡིན་རེད་བ། གསུམ་པ་དེ་ག་རེ་ཞུ་དགོས་ན། ང་རང་དེ་རིང་ཡོད་བ། དེ་རིང་འགྲོ་ཡིན་ན་ང་རང་ཡོད་བ། སྣེ་ལེན་ཁང་ལ་ཕྱིན་ཡིན་རེད་བ། ད་དབྱིན་ཇི་གི་ལབ་ན་Tibetan Reception Center འགྲོ་ལབ་ཀྱི་འདུག་བ། ང་ཚོ་བོད་པའི་གི་དང་ཤོས་འགྲོ་ཅིག་རེད་བ། ད་བོད་ནས་སླེབས་པ་ད་དེ་སྣེ་ལེན་ཁང་ལ་བསྡད་དགོས་རེད་བ། ད་ང་ཚོ་དེ་ལ་ད་ད་ལྟ་བར་དུ་བོད་ནས་སླེབས་མཁན་ཚང་མ་འདི་ལ་བསྡད་ཡོད་རེད་བ། མ་བསྡད་མཁན་ཡོད་མ་རེད། ཡིན་ནའི་འདི་སྒང་ལ་ང་ཅི་འདྲ་མི་འདྲ་ཅིག་ཞུ་གི་ཡིན་རེད་བ། ཡང་བསམ་ཚུལ་ཅི་འདྲ་ཞུ་གི་ཡིན་ད། ད་ཡང་ག་བ་ཡིན་ན་བསམ་ཚུལ་ཞུ་དགོས་འདུག་ད་ཡ་ར། ད་ག་ལ་ན་སོ་སོ་བོད་པ་ཞིག་ཡིན་དུས་བོད་པའི་གི་ག་རེ་ག་རེ་འགྲོ་གི་འདུག་དེ་ཤེས་དགོས་ཤེས་ཀྱི་ཡོད་རེད་ད་རེད་བ། ཡང་བརྒྱ་ཆ་100་འགྲིག་གི་ཡོད་རེད་ལབ་དགོས་མ་རེད་ད། བཞི་པ་དེ་ང་ད་ན་དཔེ་ཞུ་ངེས་འགྲོ་ཟེར་བ། ག་ལ་ན། དེང་སང་ང་རང་ཚོ་གི་དངུལ་ས་ཡ་ཡག་པོ་རེད་ར། དངུལ་ས་ཡ་ད་ཧང་སང་ཡག་པོ་རེད། དངུལ་ས་ཡ་ལ་ཡག་ག་རེ་ཡོད་རེད་ར། ཡིན་ནའི་དངུལ་ས་ཡ་མང་དྲགས་ཀ་ཇུས་བྱས་སོ་སོ་ཟ་མ་ནུས་བཏུང་མ་ནུས་བྱེད་མཁན་ཞིག་འདུག་བ། འདི་ངས་སྙིང་རྗེ་མཐོང་མི་འདུག་ར། ངས་སྤྱི་ཚོགས་ནང་མང་པོ་མཐོང་སོང་ར། ག་ལ་ན་སོ་སོ་ཟ་མ་ནུས་གནོད་མ་ནུས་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 ལགས་དེ་ཧམ་པོ་རྒྱབ་ཤི་ཡས་འཇུ་བ། ཁ་ཤས་གདོང་ཡས་གྱོན་ནས་ཕི་ཡས་ཞུ་བ། འདི་ང་ཁུ་པོ་དཀོན་མཆོག་ཅིག་ཞུ་དགོས་ཡིན་ད་ར་བ། འདི་ང་རང་བསམ་ཚུལ་ད་འགྲིག་མ་འགྲིག་མ་ད་ཡང་ངས་ད་ཤེས་ཁོང་མ་ད་ང་རང་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་གྱིས་ད་ཨ་མ་ལགས་བཀའ་དྲིན་གྱིས་བོད་ནས་ཚུར་ཁྲིད་སླེབས། དེ་ནས་སློབ་སྦྱོང་རྒྱལ་བ་ཡིད་བཞིན་ནོར་གྱིས་གདན་འདྲེན་གནང་། ཨ་ནི་སྤྱི་ཚོགས་ལྡི་ལི་ལ་བསྡད་རེད། དྷ་རམ་ས་ལ་བསྡད་རེད། ད་ག་བ་འགྲོ་རེད་བསྡད་དེ་བལ་ཡུལ་ལ་མཐོང་གི་འདུག་བ། སྤྱི་ཚོགས་ནང་འགྲོ་དུས་མཐོང་གི་འདུག་བ། ང་ཚོ་ཡི་གེ་སྦྱང་འཛིན་གྲྭ་དང་པོ་ནས་12་པ་ད་མཐོང་མ་ར། ང་ཚོ་ཡི་Chapter 1, Chapter 2 སློབ་ཚན་དང་པོ་ཙམ་ནས་སྤྱི་ཚོགས་རིག་གནས་འགྲོ། Social Media, Social Media ལ་དེ་Social Science འགྲོ་སྦྱང་འགྲོ་འདི་མཐོང་མི་འདུག་བ། མ་མཐོང་ནས་དངོས་གནས་མཐོང་གི་འདུག་བ། སློབ་སྦྱོང་འདི་དངོས་གནས་མ་ཐོན་ནས་སྤྱི་ཚོགས་ཅིག་ནང་སོ་སའི་ཊི་ཅིག་ནང་འགྲོ་དུས་ར། སྤྱི་ཚོགས་ཅིག་ནང་འགྲོ་དུས་མཐོང་གི་འདུག་བ། དངོས་གནས་ག་རེ་ཤག་དེ་ང་རང་ཁུ་པོ་དཀོན་མཆོག་ཅིག་ཞུ་གི་ཡིན་ད་ར་བ། ཡ་ངས་ག་དེ་རྩོམ་བཞག་རྒྱུ་དང་ངས་ག་དུས་ནས་ལབ་ཀྱི་ར། ཁུ་པོ་དཀོན་མཆོག་ང་ག་རེ་སྐབས་དུས་ད་རྡོབ་བཤད་དགོས་གལ་ཀུ་ཅིག་མེད་ར་བ། མི་གིས་ངས་ཀྱིས་བཤད་གི་དེ་མི་ཚང་མ་འདི་དགའ་གི་འདུག་ར་བ། ག་ལ་ན་རོ་ལ་ཨིན་ཇི་གི་རོ་རོ་ལབ་ཀྱི་འདུག་བ། དངོས་གནས་སྐད་ཆ་ལ་གཙང་མ་བཤད་ན་མི་དགའ་གི་འདུག་བ། དེ་བཞིན་ནི་ཁུ་པོ་དཀོན་མཆོག་གཞན་པ་ང་མཁས་པོ་ཡོད་མ་རེད། ད་ངས་ཐམ་ནེལ་རྫིག་པོ་རོ་བཤད། རྡོབ་རོ་བཤད། གནས་ཚུལ་ཚ་པོ་ཚ་པོ་ད་ཡ་ད་ཨ་ནི་མི་ལ་རོགས་པ་བྱེད་མི་དགོས་ནས་རྫུན་མ་རོ་བྱེད་ད་ཡོད་བ། ཞལ་འདེབས་སློང་མི་དགོས་ན་སློང་ཡ་ད་ཙག་གི་ཙིག་གི་འདི་ངས་ཀྱི་འདི་ག་བྱེད་ཀྱི་མེད་རོ་བ། དངོས་གནས་ཡིན་ད། ཨ་ནི་ང་རང་ད་ལྟ་ང་རང་ག་ལ་སྐྱིད་པོ་འདུག་ང་ད་ལྟ་ང་ལ་6000་ཙམ་ཡོད་ནས་ང་རང་དགའ་པོ་འདུག་རོ། ག་ལ་མི་6000་ལ་ངས་ག་དུས་བཟོས་ན་ད་ངས་ད་ཉུང་མཐའ་ལ་1000 2000་ད་ཡོད་པ་རེད་རོ་བ། ག་དུས་བཟོས་དུས་དེ་སྐྱིད་པོ་འདུག་དེ་ག་ལ་ན་ངས་ག་ལ་མི་དགའ་ཡ་དེ་ག་ལ་ན་ཨོ་ཁུ་པོ་དཀོན་མཆོག་དངོས་གནས་ཅིག་ཤེས་ཀྱི་འདུག་ད་ལས་ཞུ་བ། དེ་ཀློག་དེབ་ནང་བྲིས་བཞག་རྒྱུ་ད་སྒང་ནས་སྤྱི་འཐུས་དང་བཀའ་བློན་གྱི་བསླབ་བྱ་གནང་བསྡད་རྒྱུ་ད་རིན་པོ་ཆེ་འདི་ཚོ་གི་ཤི་ན་སྐྱེ་བ་ལེན་གྱི་རེད་ལབ་ཡ་ད། ད་ལྟ་ཤ་ཟ་ན་སྐྱེ་བ་ལེན་གྱི་མ་རེད་ལབ་ཡ་ད། འདི་འདྲའི་ད་ཙིག་ཙིག་འདི་ཚོ་ད་ང་ཚོ་ཉན་ཉན་པ་རེད་བ། ཧ་གོ་བསྡད་དགོས་རེད་བ། དེ་ང་རང་གི་བསམ་ཚུལ་བཤད་མི་དགའ་པོ་བྱེད་ཀྱི་རེད་བ། ལགས་སོ། ད་མང་དྲགས་བཀྲ་ཤིས་བདེ་ལེགས། ཨ་ནི་ཁུ་པོ་འགོ་ཚུགས་ཡིན་རེད་བ། ཨ་ནི་དང་པོ་འགོ་ཚུགས་ཚུགས་དང་ཤོས་སྡུག་ཅག་དེ་བཤད་ན་འགྲིག་གི་མི་འདུག་ར། དང་པོ་ཡིན་ནས་ད་ང་འདི་ཅིག་ཞུ་གི་ཡིན་ད་ར། གལ་ཆེན་པོ་རེད་ད་ར། ད་ངས་འདི་བོད་རིགས་སྤུན་ཟླ་ད་དངོས་གནས་ཡིན་ད། ང་རང་ཚོ་གི་ད་བོད་རིགས་སྤུན་ཟླ་གི་རང་ཆེད་དུ་རེད་ཤག་ར། ད་སྤྱིར་བཏང་རེད་ཟེར་མཁན་ཚང་མ་ང་བོད་པ་རེད་མ་གཏོགས་གཞན་པ་ག་རྒྱ་མི་སུ་བ་ཡོད་སྲིད་རེད་ར། ཡང་རྒྱ་མི་སྐྱོ་ཞིག་ཡིན་ད་གལ་ཏེ་མི་འདུག་ག་རེ་སུ་ཡིན་ན་སྐྱོན་མི་འདུག་ར། ཡིན་ནའི་ངས་ང་རང་གི་ཁུ་པོ་དཀོན་མཆོག་ང་རང་བསམ་ཚུལ་ཡིན་ད་ར། ཁ་ལ་ན་ད་ང་ཚོ་གི་སྤྱི་ཟླ་2་པའི་ཏ་རིག་1་ལ་རེད་བ། ད་ང་རང་ཚོ་གི་ངེད་ལ་ཙག་གི་ཙིག་གི་གདམ་ཡས་འགྲོ་ཆེ། ཨ་ནི་མང་པོ་ཀེན་ཌི་ཌེ་ཊི་ལ་མང་པོ་ཡོད་དེ་གདམ་དུས་ཙམ་ཨ་ནི་ཙག་གི་ཙིག་གི་གདམ་གདམ་སྤྱི་འཐུས་དང་ཙག་གི་ཙིག་གི་གདམ་འགྲོ་ར། ཨ་ནི་དེ་ནས་བྱས་ནས་བཀའ་བློན་དང་ཙིག་ཨ་ནི་མཇུག་ལ་སྤྱི་ཟླ་4་པ་དེ་ལ་ཨ་ནི་ཁོང་ཚོ་གི་ཡང་གདམ་རྒྱུ་ན་གདམ་རྒྱུ་ཡང་ཡག་ག་ག་བ་གདམ་དགོས་འདུག་འདི་ཡིན་གྱི་ར་བ། འོ་ནི་ང་ག་རེ་ཞུ་གི་ན་ད་དེ་ཚོ་ད་ག་རེ་འགྲོ་གི་ན་ང་སྐད་ཆ་མི་འདུག་ར། ཝོ་ཊིང་དེ་ཡིན་གཅིག་མིན་གཅིག་ར་བ། ད་སོ་སོ་བོད་པ་ཡིན་བསམ་ན་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ར་བ། ཅིག་བླུག་ད་ར་བ། འགྲིག་གོ་ར། ནི་ཁྱོད་རང་ལེན་གི་འགྲོ་ཁ་ལ་ཡིན་ནི་བླུག་ཙམ་ནི་ངས་ཁ་ཚིག་ལ་ཟེར། ད་ང་མང་པོ་ལབ་མེད། སོ་སོ་སྐད་ཆ་སློབ་སྦྱོང་མེད་རྒྱུ་མ་དེ་ཙང་ང་ཚོ་མང་ཆེ་སློབ་སྦྱོང་ཡོད་རྒྱུ་ཧ་གོ་གི་ར་བ། གོ་ཡ་ད་ཚང་མ་ཤེས་འདི་གོ་ར་བ། ཡིན་ནི་ངས་ག་རེ་ལབ་གི་ལབ་ན་ཡ། ཡིན་གཅིག་མིན་གཅིག་གོ་ལ་འགྲོ་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཡ་འགྲོ་ར་བ། རྫིག་ཏོ་གོང་ཚད་མི་འདུག་རྡོབ་འགྲོ་བཤད་མ་བདེ་བ། གོང་ཚད་མི་འདུག་ཕྱི་རྒྱལ་དེ་ན་གོང་ཚད་མི་འདུག་ཙག་གི་ཙིག་མི་འདུག་ལ། དེ་འདྲའི་ད་དགོངས་པ་ཞུ་ཐུབ་ད། ཁྱོད་ཚོ་ཁྲིས་མཱས་ལ་འགྲོ་ཐུབ་ཀྱི་འདུག་ནིའུ་ཡར་ལ་འགྲོ་ཐུབ་ཀྱི་འདུག་ཙག་གི་ཙིག་བྱེད་ཐུབ་ཀྱི་འདུག་འདྲ་མ་འདྲ་བྱེད་ཤེས་ཀྱི་འདུག་ར་བ། དེ་འདྲའི་ད་སོ་སོ་གི་སྦྱིན་བདག་སུ་ཡིན་ནའི་ར་བ། ང་ཚོ་གི་བོད་པ་ཅིག་ཡིན། ང་རང་ཚོ་པྲའིམ་མི་ནིས་ཊར་གདམ་དགོས་ལ་ར་བ། རེད་བ། དེ་འདྲ་ཅིག་བྱས་ན་ཡང་ཡག་པོ་ཡོད་རེད་བསམ་གྱི་འདུག་ད་ངས་ག་རེ་ད་ག་རེ་ཡིན་ན་མ་སྐད་དེ་མང་པོ་ཞུ་གི་མེད་རེད་བ། ཡིན་ནའི་ག་ལ་ན། ད་ང་ཚོ་གི་ག་ལ་ར། ད་ལྟ་ང་ཚོ་སྐད་གྲགས་ག་རེ་ཡོད་རེད། ངས་འདྲ་སྐད་ཆ་ག་རེ་ཁ་ཤས་ཀྱིས་སྤེན་པ་ཚེ་རིང་གེང་ཡིན་ལབ། ཁ་ཤས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་གི་བློ་བཟང་ཚེ་རིང་གི་བློ་བཟང་སེང་གེ་གི་གེང་ཡིན་ལབ་སྐད་རྒྱབ་དེ་གོ། ད་སྤེན་པ་ཚེ་རིང་བླུག་རྒྱུ་དེ་ཐོབ་རྒྱུ་འགྲིག་མི་འདུག་ལབ་ནས་སྐད་རྒྱབ། སོ་ཤལ་མི་ཌི་ཡ་ན་རྫུན་མ་པ་ར་པ་ར་པ་ར་བཤད་དེ་ཡོད་བ། དེ་ཚང་མ་ག་རེ་ཅིག་ཆགས་གོ། འདི་ན་ཡུ་ཊུབ་པར་ཨིན་ཕུ་ལུ་ཨེན་སར་པོ་ལི་ཊིག་སི་ཨིན་ཕུ་ལུ་ཨེན་སར་རྫུན་མ་དེ་འགྲིག་འདུག་བ། དེ་ཚང་མ་སུས་བཟོས་རེད། ང་ཚོས་བཟོས་རེད་ད། ངས་ག་རེ་ཞུ་གི་ཡིན་ལབ་ན། ད་ང་ཁོ་པ་ཁོང་ཚོ་ང་རང་བསམ་ཚུལ་ཡིན་ད། ང་ཚོ་ག་ལ་ད་ང་རང་ཚོ་ཐོབ་ཐང་འདུག་བ། ཁྱོད་རང་ཁ་བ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 ྱེད་ཉན་བསྡད་གོ་མ་རེད་ད། པོ་ལི་ཊིག་སི་ཨིན་ཕུ་ལུ་ཨེན་སར་དེ་འདུག་བ། ཕྱི་རྒྱལ་ལ་རྫུན་མ་རོ་ཤེས། སྤེན་པ་ཚེ་རིང་ཡག་པོ་མ་རེད། སྤེན་པ་ཚེ་རིང་སྡུག་ཅག་ལ། བློ་བཟང་སེང་གེ་སྡུག་ཅག་ཁོ་རང་ཚོ་རང་གེང་འགྲོ་སོ་ཅིག་བློ་བཟང་སེང་གེ་གེང་ཆོ་མི་འདུག་བ། ཁྱོད་ཚོ་ག་རེ་རེད། ཆོ་ག་རེ་འདུག་ད་ངས་ད་ང་ཁོ་ཚོ་གི་འདི་བཤད་དུས་ཙམ་པ་ལ་ག་རེ་བྱས་ནས་བློ་ཁོག་སླེབས་ཀྱི་ཡོད་ལབ་ན། ང་ཚོ་གི་ད་ལྟ་གོ་ར་བ། ད་ང་ཚོ་དེ་ཝིའུ་ཝར་ཡོད་ར། ལྟ་གོ་ར། ཁོ་ཚོ་བློ་ཁོག་སླེབས་ཀྱི་ཡོད་ར། ཨོ་ངས་ཤེས་ཀྱི་ལྟ་མཁན་མང་པོ་འདུག་བ། སྤེན་པ་ཚེ་རིང་ངའི་ཡོད་ས་ར། དེ་སུས་བཟོས་གོ་ར། ང་ཚོ་གཟིགས་མཁན་རྣམ་པ་གཟིགས་གོ་ར། ཁོ་ཚོ་གོ་ར་མེད་པ་བཟོ་ཡ་ལ་ག་རེ་བྱེད་ཡ་ལབ་ན། ཁོ་ཚོ་ཅི་ནུས་པའི་སྐད་རྒྱག་དང་། ཁོ་ཚོ་རྫུན་མ་ར་ཁ་ཤས་དངུལ་ཟ་གོ་རེད། རྡོབ་བཤད་གོ་ར། ཧ་གོ། དངུལ་ཟ་ཡ་ཆེད་དུ་རྫུན་མ་བྱེད་དེ་གོ་ར། ཧ་གོ། ང་ཚོ་བོད་པ་དེ་འདྲ་ནས་ཡོད་ར། ད་ཧ་གོ་ར་བ། འོ་དེ་ཚོ་ཁོ་ཚོ་ཧ་གོ། ད་ངས་ག་རེ་ཞུ་གི་ཡིན་ལབ་ན། ཁོ་པ་ཁོང་ཚོ་དེ་མེད་པ་ཆགས་ཡ་ག་རེ་འདུག་ལབ་ན། སོ་སོ་ལ་མི་གིས་བཤད་དེ་ན་ཉན་བསྡད་ཡ་མ་ད། སོ་སོ་ལ་ཀླད་པ་ཡོད་རེད། མིག་ཡོད་རེད། སྣ་ཁུང་ཅིག་དཀོན་མཆོག་གིས་གནང་བཞག་ཡོད་རེད། བསམ་མཐོང་གོ་ར། ལྐུགས་པ་མ་རེད་བ། ད་སྔས་མ་ཡིན་ན་ཨོ་ཏོ་རོགས་སློབ་སྦྱོང་མེད། ཁེ་ཀུ་ཤེས་ཀྱི་མེད། སྙིང་རྗེ་ཁ་མེད། ཕ་ཡུལ་གཅིག་པ་རེད་བླུག་ལབ་ན་བླུག་ཡས་ད། ང་ཚོ་ཕ་ཡུལ་གཅིག་པ་རེད་བླུག་ཡས་ད། ད་ང་ཚོ་མི་དེ་དག་ཚང་མ་རེད་བ། སྤྱང་པོ་ཆགས་ཚར་བ། ཞེའུ་སྤྱང་པོ་ཆགས་ཡོད་རེད་བ། ད་སུ་བསམ་སྟངས་དང་ཝོ་ཊིང་བླུག་ཡས་ཅིག་འདུག་བ། ད་འདི་ག་ལ་ན་མཇུག་མ་ཁོང་ཚོ་ལ་བཤད་མ་བཅུག་ཡས་ཅིག་རེད་བ། ག་ལ་ན་ང་རང་ཚོ་ངས་ལབ་ས་མ་བླུག་གོང་ནས་ག་རེ་ཡིན་ནའི་ཡོད་བ། འཇོན་ཐང་ག་རེ་འདུག་འཇོན་ཐང་ག་རེ་འདུག་དེ་དུས་དུས་མིན་དབུས་གཙང་ལྟ་བ་མ་རེད་ད། ཁམས་པ་ཨ་རོ་ད་དབུས་གཙང་ལྟ་བ་མ་རེད་ད། སོ་སོ་ཕ་ཡུལ་གཅིག་པོ་ལྟ་ཡ་མ་རེད་ད། འཇོན་ཐང་ལྟ་དགོས་རེད་མ་གཏོགས་ཡ་དཔོན་པོ་བསྐོ་ཡས་ལ། དེ་དུས་དུས་མིན་ངའི་ཕ་ཡུལ་གཅིག་པ་འདི་ཚོ་དེ་ང་ཚོ་ཨོ་ཏོ་རོགས་སློབ་སྦྱོང་མི་སྐྱོ་བསམ་བཏང་ད་རེད་ད་ར། ད་ང་ཚོ་སློབ་སྦྱོང་ཡོད་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ སྐུ་ལས་བརྒྱབ་ནས་སློབ་སྦྱོང་འདི་གནང་ཡོད་རེད་བ། ང་ཚོ་དམངས་གཙོ་ཞིག་གནང་ཡོད་རེད། ད་ང་རང་ཚོ་ཨི་ལེག་ཤན་བྱེད་ཆོག་གི་ཡོད་རེད། ཨ་ནི་བེད་སྤྱོད་ཡག་པོ་བྱེད། ཨ་ནི་མཇུག་ལ་ཡོད་ཨ། ཨ་ནི་ད་ང་ཚོ་ཕེ་ཝ་རི་ཊི་ལ་ཡིན་གཅིག་མིན་གཅིག་རྒྱུག་མི་འདུག་རོ། མཇུག་མ་ཡོད་ཨ། མི་གཅིག་ཐོབ་ཚར་ན་ཡང་གཅིག་ཐོབ་ཚར་ན་ཡང་ཡང་སྟོབས་བཤད་དེ་ཡང་སྐད་རྒྱག་དེ་ཡང་ཁོ་ཨ་ནི་ཐོབ་ཤག་ཨ་ནི་སོ་སོ་བློ་སོ་སོ་བྱེད་དགོས། སོ་སོ་ནུས་ནུས་ཆ། ཨ་ནི་ཁྱོད་རང་དེ་དུས་ངོ་དེ་དུས་ཁྱོད་རང་ཡག་པོ་བདམས་ཡོད་ན་མཇུག་མ་སྐད་རྒྱག་པ་ཆེན་མ་རེད། ཡང་བདམས་ཚར་ཡང་སྐད་རྒྱག་སྐད་རྒྱག་ཨ་ནི་ཆོ་མི་འདུག་ཨ། ཁྱོད་རང་འོ་འདྲེ་མ་ལུག་སྐད་རྒྱག་ཁོ་སྡུག་ཅག་རེད་ཁོ་འདི་རེད་ལབ་ནི་འགྲིག་གི་མ་རེད་བ། སོ་སོ་སོ་དཔོན་པོ་ལ་སྡུག་ཅག་ཞིག་དགོས་ར། འདི་ནང་བཞིན་ངས་གཅིག་ཞུ་གི་ཡིན་ད་རེད་བ། ཨ་ནི་ཡུ་ཊུབ་གི་རྫུན་མ་བཟོ་མཁན་དེ་ཚོ་ཡོད་ཨ། ཁོང་ཚོ་ཁ་བཙུམ་བྱས་སོ་སོ་གི་དངོས་གནས་ཡག་པོ་ཞིག་བདམས་ད་ར། ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ར་བ། ཡུ་ཊུབ་གི་རྫུན་མ་བཤད་དེ་ངས་བ་ཁ་ཤས་རྒྱ་མིའི་དངུལ་ཟ་གོ་ར་ད་དངོས་གནས་བདེན་པ་ཡོད་ར། དཀྲུག་གི་ཡས་ཆོད་ང་ཚོ་དཀྲུག་གི་ཡས་ཆོད་དོ། དེ་ཚ་པོ་ལི་ཊི་ཤན་མང་པོ་འདུག་ཨ། བོད་པ་ཚོ་འགྲིག་པོ་མང་པོ་ལ་ཁོ་རང་ཚོ་སྐད་གྲགས་རྒྱབ་ཅིག་ཅིག་བྱེད་ཀྱི་ད་ཚོ་བྱེད་འདུག་འདུག་ཨ། དེ་ཚོ་ཚང་མ་ཡོད་ཨ། ངས་བསམ་འགྲིག་གི་ཡོད་མ་བསམ་འདུག་ཨ། དངོས་བྱས་ན་ཁོ་ཚོ་ད་ལབ་གོ་ར་ད་ལྟ་འདུག་ཨ། དོན་གྱི་ཟུག་མི་འདུག་ཨ་ཞུ་ཞུ། ད་ང་ཚོ་ཝོ་ཊིང་རྩ་བ་སླེབས་ཀྱི་འདུག་ཁོང་ཚོ་སྔོན་མ་བྱེད་དུ་བྱེད་དུས་ད་ཡག་པོ་གདམ་དགོས་རེད་ད་ཡག་པོ་གདམ་དགོས་རེད་འདི་བྱེད་རེད་འདི་འདྲའི་སྲིད་ར་བྱེད་དགོས་ར་ཡོད་མ་རེད། ད་ལྟ་ཁ་བཙུམ་རེད་དོ། ཨ་ནི་ཁ་ཤས་ཁ་ལ་ཡང་སྤེན་པ་ཚེ་རིང་ད་ལོ་ཡི་པི་ཨེ་རེད་ཨེ་འདྲས་རེད་རྫུན་མ་མ་ག་ར་འདྲ་མ་འདྲ་ལབ་འདུག་ཆོག་ག་རེ་རེད་བ། ད་ཁོ་ཚོ་ལ་ཉན་དགོས་རེད་དགོས་མ་རེད། ད་ང་རང་ཚོ་ག་ད་ཀླད་པ་ཚང་མ་སྤྱང་པོ་ཡོད་ད་སོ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 ་མི་ཅིག་རེད། ང་རང་ཚོ་ད་འོས་ཤོག་བླུགས་ཏེ་འགྲོ། འོས་ཤོག་དེ་ཡག་པོ་བདམས། མི་ཡག་པོ་བདམས། ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡག་པོ་ཞིག་བདམས་ན་ཁོང་ཚོ་ལ་འོས་ཤོག་བཟོ་ཡ་ཡོད་མ་རེད། ད་ཡང་འདྲ་མ་ཡང་ཁོ་ཚོ་འདྲ་མ་འདྲ་བཤད་བསྡད་མཁན་དེ་འདྲ་ཡོད་རེད་རེད་བ། དངོས་གནས་ཡིན་ད་ཡིན་ནའི་ཁྱོད་ཚོ་ཁ་ལ་ཁོང་ཚོ་ཁ་ལ་ཉན་དགོས་མ་རེད་ད། སོ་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 བསམ་གཏོང་དགོས་རེད་ད། དངོས་གནས་ཡིན་ད་ཨ་འདི་ང་ང་གཅིག་ཞུ་གི་ཡིན་རེད་བ། ད་ལྟ་ང་རང་ཚོ་ད་ལོ་ལྔ་རེ་བཀའ་བློན་དང་ཚང་མ་གསར་པ་བདམས་ཀྱི་རེད་རེད་བ། ད་ཕྱི་ཟླ་བཞི་པ་ནང་སླེབས་རེད་བ། ཨ་འདི་ང་ལ་སྤྱི་འཐུས་འདུག་བ། སྤྱི་འཐུས་མང་པོ་གྲོས་ཚོགས་ནང་ད་ག་རེ་ག་རེ་བཤད་ཀྱི་འདུག་རེད་བ། ང་རང་ཚོ་རྗེས་ལ་ག་རེ་སྤྱི་འཐུས་ཁོང་ཚོ་གྲོས་ཚོགས་ནང་བསྡད་རྒྱལ་བ་ཡིད་བཞིན་ནོར་གྱིས་བཟོས་བཞག་རྒྱུ་འདི་ཡི་གེ་ལ་བཟོས་འདུག་རྒྱལ་བ་ཡིད་བཞིན་ནོར་ཁ་བཏང་ག་རེ་ག་རེ་སྤྱི་འཐུས་འདི་འདྲ་དོན་དགོས་འདུག་རེད་བ། འདི་གང་ལ་ག་རེ་ན་བཟའ་དམར་པོ་ཅིག་གོན་ནས་ག་རེ་ག་རེ་བཤད་ཀྱི་འདུག་རེད་བ། སྐད་ཆ་ང་རང་ཚོ་ཧང་སང་གི་འདུག་བ། ཨ་མ། ད་ཆའི་ཀུན་དགའ་ཅིག་ངས་འདྲ་ལབ་གི་འདུག་རྒྱལ་བ་ཡིད་བཞིན་ནོར་གྱིས་གང་ནག་པོ་ལབ་ག་འདྲ་ལབ་གི་འདུག་དེ་ག་རེ་བྱས་རེད། ང་རང་ཚོ་ནོར་རེད། ག་རེ་བྱས་བླུག་གི་ཡོད་འདི་ན། ཝོཊ་ག་རེ་བྱས་བླུག་བཞག་ཡོད་ཁྱོད་ཚོ། ད་ལོ་ལྔ་བྱེད་དུ་རུ་བ། ད་ངས་བོད་རིགས་སྤུན་ཟླ་ཡོད་ད་མཇུག་མ་ང་རང་ཚོ་སྐད་ཆ་མགོ་ནས་ཨམ་ཅོག་ལ་འདི་འདྲས་ཅིག་མ་གོ་ཡ་བྱེད་དུ་ཡ། ང་ཚོ་སྤྱི་འཐུས་དང་བཀའ་བློན་ནས་གཟབ་གཟབ་བྱས་ནས་རུ་བ་ཝོཊ་བླུག་ནས་ཕར་བཤད་ཚུར་མ་ཁ་ཤས་སྙིང་རྗེ་སློབ་སྦྱོང་ཤེས་ཀྱི་མེད་ནས་ཕར་ལབ་འགྲེལ་བཤད་བརྒྱབ་ནས་རུ་བ་ཕ་ཡུལ་གཅིག་པ་དང་ཨེ་འདྲས་ནས་བླུག་འགྲིག་གོ་མ་རེད་ད། སོ་སོ་གི་དངོས་གནས་འཇོན་ཐང་ཡོད་རྒྱུ་བོད་པ་ལ་ཞེན་ཁོག་ཡོད་རྒྱུ་བོད་པ་ལ་ཞེན་ཁོག་ཡོད་རྒྱུ་ཁྱོད་ཕ་ཡུལ་ལ་ཞེན་ཁོག་ཡོད་རྒྱུ་ལ་མ་རེད་ད། ང་ཚོ་བོད་པ་གི་དཔོན་པོ་བསྐོ་གོ་བ་མ་གཏོགས་ཕ་ཡུལ་གཅིག་པ་དང་དེ་འདྲའི་གི་བསྐོ་གོ་བ་མ་རེད་ད་ཡི་གེ་ང་ལ། འོ་ལགས་སོ། ཨ་ནི་ངེད་ཀྱི་སྐུ་གནས་ཡིན་ད། ང་རང་ཚོ་གི་མཇུག་མ་ཡོད་ཨ་དམ་ཚ་ཨ་ནི་ནོར་ནི་ཤོར་ཚར་ན་ཡོད་ཨ་མཇུག་མ་ཚ་ཚ་ཐོབ་ཚར་ར་ཨ་གཅིག་བྱས་ར་ཨ་ཁོ་ཨེ་འདྲས་བྱེད་ཀྱི་འདུག་ཨ་ནི་ཚ་ཚར་དེ་དུས། ལེབ་ཆགས་ཚར་ལས་འཇོ་ད་ཚར། ཁྱོད་རང་བླུག་ཚང་མ་བྱས་ཚར་བ། དངོས་གནས་ཡིན་ད། ངས་གུ་པ་དཀོན་མཆོག་གིས་ང་རང་གི་བསམ་ཚུལ་འགྲོ་ཡིན་རུ་བ་ངས་བོད་རིགས་སྤུན་ཟླ་ཡོངས་ནས་རུ་བ་ང་རང་ཚོ་གི་དངོས་གནས་དཔོན་པོ་ཡག་པོ་ཅིག་བསྐོ་ན་ཡག་པོ་ཅིག་བསྐོ་རུ་ཡག་པོ་ཅིག་བླུག་དགོས་རུ་མ་གཏོགས་ཨ་ནི་མཇུག་མར་ཐོབ་ཚར་ན་རྫུན་མ་པེ་པེ་པ་ལ་པ་ལ་ཨ་ནི་ཅི་ལགས་ཀྱི་ཨ་ནི་ཕིར་ཁ་ཐམ་རུ་བ་ལ་ས་ཨ་ནི་བཀྲ་ཤིས་བདེ་ལེགས། དེ་ང་གུ་པ་དཀོན་མཆོག་ང་རང་བསམ་ཚུལ་ཡིན་ད་བོད་པ་ཅིག་ཡིན་ཟེར་ནས་མི་འདུག་རུ་བ། ད་གཉིས་པ་དེ་ང་ག་རེ་བྱུང་དགོས་ལབ་ན་ཁ་ཚིག་གཉིས་ཀྱི་འདི་ལ་སོ་ཨ་ནི་ནེ་པཱལ་ལ་ནའིན་ཏ་རིག་དགུ་ལ་ཨོ་སྤྱི་ཟླ་དགུ་བཅུ་པའི་ཏ་རིག་དགུ་ལ་ཨ་ནི་ངེད་ཀྱི་ཇན་སི་པོ་ཊིག་སི་དེ་འགོ་ནས་ཅིག་ཆགས་ཀྱི་རེད། གཉིས་པ་སླེབས་ཀྱི་རེད་འདྲ་བ་ལ་སོ་ང་ཏ་རིག་དགུ་དང་ལྟ་ཡིན་རོ་ཨ་ནི་སྐད་འབོད་སྔས་མ་རོ་མི་འདུག་ཆེན་པོ་དེ་ནས་མི་འདུག་རོ་ཡིན་ནའི་ང་གོ་མ་སོང་ཇོ་ལ་ཡ་ང་རོགས་པ་དེ་ནས་སྐད་ཆ་དྲིས། ཡིན་ནའི། ཁོང་ཚོ་གི་སྐད་འབོད་རྒྱག་ཡ་དེ་རྒྱག་ཡ་རྒྱག་ཤག་ཡིན་ནའི་ཆེན་པོ་ཞེ་པོ་ཆགས་མི་འདུག་ར་ག་ལ་ན་དེ། ག་ལ་ན་གཞུང་སྒོར་གཡུག་ཚར་བ། ཡིན་ནའི་གཉིས་པ་རྒྱབ་ཡ་དེ་ག་རེ་བྱས་ན་ང་རང་ཚོ་ཁ་སང་། ད་མེན་ཇེན་ཛི་ཆགས་ཡ་དེ་ག་ལ་དཔོན་པོ་མཐོ་ཤོས་ཅིག་ཡོད་ར་བ་ཀེ་པི་ཨོ་ལི་ལགས་ར་བ་ཀེ་པི་ཨོ་ལི་ལགས་ར་བ་པྲའིམ་མི་ནིས་ཊར་ར་བ་ཁོ་རང་གི་ཨོ་ཌར་སྤྲད་ནི་ད་ཚང་མ་ཆགས་ར་བ་དམག་དཔུང་མི་བསད་ད་མེ་མདའ་གཞུ་ཡ་ད་ཚང་མ་ཨོ་ཌར་ཁོས་སྤྲད་ར་བ། ད་ཁོ་ཚོ་གཉིས་པ་དེ་སྐད་འབོད་རྒྱག་ཡ་དེ་དོན་དག་ག་རེ་བྱེད་ལབ་ན། ཀེ་པི་ཨོ་ལི་དང་ད་ལྟ་ཁོ་གི་རའིཊ་ཧེན་ཌ་ད་ཁོ་གི་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། དེ་ཚོ་ཚང་མ་ཟིན་དགོས་ཡོད་ལབ་དགོས་རེད། ད་བཙོན་ཁང་ནང་བདག་དགོས་ཡོད་ལབ་དགོས་རེད་བ། ཀེ་པི་ཨོ་ལི་དུ་བའི་ལ་འགྲོ་ཤག་འདི་ལ་ཡ་ད་ངེད་ལ་ང་ཚོ་ལ་ལབ་ཀྱི་ཚང་མ་རྫུན་མ་རེད་དོ་བ། ཀེ་པི་ཨོ་ལི་པྲའིམ་མི་ནིས་ཊར་ནེ་པཱལ་གི་ཟུར་ཅིག་ལ་ཡིབ་བསྡད་ཤག་ར་ཁོ་གི་ད་གེང་འདི་ཚོ་ཡོད་བ། ད་ཡིན་ནའི་ཁོ་ཐར་དོ་བ། ད་ཡིན་ནའི་ཁོ་ལ་ཟིན་དགོས་ཡོད་ལབ་ནི་ཡོད་བ། ཁོ་བཞག་བཅུག་མེད་ན་ཁ་ན་ཁོ་གི་བྱས་རེད་བ། མེན་ཁོ་གི་ཨོ་ཌར་རེད་བ། འོ་འདི་ད་ཟིན་མ་ཟིན་ཅི་ལ་ལྟ་གི་འདུག་ཅེས་རེད་བ། ལགས་སོ་དེ་ངས་ཡང་སི་ར་རོ་ཡིན་ད་ཡང་ང་ར་སྤྱང་པོ་ཞུ་མེད་ད་ཡང་། གང་ཐུབ་ཐུབ་ཤེས་གི་ད། ད་ང་གསུམ་པ་ཅིག་ཞུ་གི་ཡོད་རེད་བ། ཨ་ནི་ངས་གི་ག་ལ་ཞུ་གི་ཡིན་ལབ་ན་ད་ང་གི་སྣེ་ལེན་ཁང་ཅིག་གང་ལ་འགྲོ་ཞུ་གི་དེ་རིང་ང་ང་རང་འགྲོ་ཡིན་ན་ཡང་དེ་རིང་སྣེ་ལེན་ཁང་ཅིག་འགྲོ་ཡིན་རེད་བ། སྣེ་ལེན་ཁང་ལས་ཀ་འགྲོ་ཐོན་ག་ལ་ན་ང་རང་གི་ད་ང་བོད་ནས་སླེབས་ང་དངོས་གནས་སླེབས་ར་རྫུན་མ་མ་རེད་བ། ཨ་ནི་སྣེ་ལེན་ཁང་ལ་ང་ཐོབ་ཡོད་ར་ཨ་མ་ལགས་ཀྱི་སྙིང་རྗེ་ད་ང་རང་ཚོ་སྤུ་གུ་ཚང་མ་ཁྲིད་ནས་སླེབས་རེད་སྣེ་ལེན་ཁང་ལ་བསྡད་རེད། ད་ཟླ་བ་གཅིག་གཉིས་དོན་ང་རང་ཞིབ་ཞིབ་དྲན་གྱི་མི་འདུག་སྣེ་ལེན་ཁང་དེ་ང་དེ་དུས་ལོ་དྲུག་རེད་ཨ་ཁོས་ང་ཚོ་སྤུན་ཀྱག་ནང་ཆུང་ཤོས་ང་རེད། ང་ཚོ་སྣེ་ལེན་ཁང་བསྡད་རེད་ལབ་ཀྱི་འདུག་ར་ད་བསྡད་བསྡད་བསྡད་ཡོད། ང་ཤོག་གུ་ཅིག་ལེན་ག་འགྲོ་ད་ཤོག་གུ་དེ་ལས་ཀ་འགྲོ་འདུག་ཨ་འགྲོ་ཡིན་ར་སྣེ་ལེན་ཁང་འགྲོ་ཡིན། སྒེར་ལ་ད་ཡོད་ན་མེད་ན་བསམ་སོང་ར། ཡང་ག་རེ་ད་ཆ་སྣེ་ལེན་ཁང་བོད་ལ་སླེབས་ཀྱི་མི་འདུག་སྣེ་ལེན་ཁང་སྒོ་རྒྱག་བཞག་ཡོད་ར། ལས་བྱེད་ད་ཡོད་རེད་ལབ་ཀྱི་འདུག་ངས་སྐད་ཆ་ཡར་མར་དྲིས་ཡིན་པ། ཡང་ལམ་སང་འགྲོ་ན་ཆོ་མི་འདུག་གང་ལབ་ན། བའོ་ད་ནས་མར་མི་སྒེར་ལ་སྐར་མ་40་འགོར་གྱི་རེད། ཨ་ནི་མི་སྒེར་ལ་སྒོ་མེད་ན་ཆོ་མི་འདུག་ཨ། ཨ་ནི་ང་དུས་ཚོད་འཕྲོ་བརླག་ཚར་སོང་། ཡང་ང་གཉིས་ད་ཉི་མ་ཚ་བོ་འདུག་ཨ་ནི་གཅིག་དང་པོ་དུ་བ་ལས་བྱེད་ངོ་ཤེས་པ་དེ་འདྲ་ཡོད། ཨ་ནི་སྐད་ཆ་རོགས་ཤེས་ཨ་ནི་ཡོད་རེད་ཟེར་ར། སྤེན་པ་ཉི་མ་གཅིག་པོ་དགོང་ཚེར་པ་སངས་ཡོད་རེད། ང་མར་འགྲོ་ཡིན་པ། མི་སྒེར་འགྲོ་སྒོ་འགྲོ་ཅིག་རྡུང་། ཨ་ནི་ཝ་ཆི་མེན་དེ་སླེབས་ཀྱི་འདུག་ཝ་ཆི་མེན་ལ་ཨ་ནི་ག་རེ་ལམ་སང་རེ་ཇི་སི་ཊར་ནང་ཐོ་འགྲོ་རྒྱག་དགོས་འདུག་ར། ནང་ལོགས་འགྲོ་ཡ་རག་གི་བསམ་སོང་། ངས་བི་ཌིའོ་འགྲོ་ཡ། ཨ་ནི་ངས་བི་ཌིའོ་ཅིག་བཞག་པ་དེ་ཁྱོད་རང་ཚོ་བཞག་གོ། ནང་ལོགས་བཏང་མ་སོང་། དངོས་ཀྱི་ནང་ལོགས་འགྲོ་བཟོ་བ་དང་ང་རང་ཡང་མེ་མོ་རི་བྱས། ང་རང་སྔས་མ་ཅིག་མི་འདི་མཐོང་ཐག་དེ་མེ་མོ་རི་འགྲོ་བྱས། ཨ་ནི་ཁྱོད་ཚོ་གིས་ཡང་བོད་ནས་སླེབས་རྒྱུ་ར་མང་ཆེ་འོ་འདི་མཐོང་གི་རེད་བསམ་སོང་ར། ཡིན་ནའི་ཁོང་ཚོ་བཏང་མ་སོང་། ག་ལབ་ན་ཨ་ནི་ཐོ་འགྲོ་རྒྱག་ག་རེ་བྱས་ཡིན་ན་ཟེར་ར། ཨ་ནི་ངས་ང་ལ་ཤོག་གུ་འདི་དགོས་འདུག་ལབ་ཡིན་ར། ལམ་སང་ཕོན་ཅིག་བཏང་སོང་། ཡིག་ཚང་གི་སྐྱེ་དམན་ཅིག་ཕོན་རྒྱག་གི་འདུག་ཨོ་ཀེ། ཨ་ནི་བཀྲ་ཤིས་བདེ་ལེགས་རོགས་ལབ་ཡིན་ར། ཨ་ནི་ག་རེ་བྱས་ཡིན་ཟེར། ངས་ཀྱི་དེ་ཤོག་གུ་འགྲོ་ཅིག་དགོས་འདུག་ལབ་ཡིན་ར། ང་འདི་ཚེས་ཐུག་རེད། ངས་ཚེས་19་རེད་ལ། སྔས་མ་ང་འཚོལ་ག་འགྲོ་ཡིན། དེ་དུས་ང་རག་མ་སོང་། ཨ་ནི་ང་ཚོ་དེང་སང་ཚེས་19་མ་རེད་ཟེར། ག་ལབ་ན་ད་ལྟ་བལ་ཡུལ་ང་ཚོ་སྣེ་ལེན་ཁང་ལ་2003་གྱི་རྗེས་ལ་ཚང་མ་ཡོད་རེད་ཟེར། གཞན་པ་2003་གྱི་སྔོན་ཚང་མ་རྡ་རམ་ས་ལ་བཏང་ཚར། ངས་ལ་ཨ་ནི་ང་ག་འདྲས་རག་གི་རེད་ལབ། ཨ་ནི་ང་92་སླེབས་རྒྱུ་རེད་ལབ་ར། ཁྱེད་མ་རང་གི་མིང་སྤྲད་ལ། མིང་བྱས་མིང་བྱས་ཌེ་ཊི་ཨོཕ་བར་ཐི་མིང་བྱས་བོད་ནས་ག་དུས་སླེབས་པ་དང་ཨ་ནི་རྗེས་ལ་སློབ་གྲྭ་ག་པར་འགྲོ་ཡིན་པ་དང་ཨ་ནི་ག་འདྲས་བྱས་ཡོད་དང་ཚང་མ་ལབ་ར། ཨ་ནི་འགྲིག་ཁྱེད་མ་ཁྱོད་རང་གི་ཕོན་ནམ་བར་བཞག་ལ་ཟེར་བ། ཕོ་ཊོ་ཀོ་པི་པར་གཉིས་བཞག་ལ། དེ་ཝ་ཆི་མེན་རྣམས་དེ་ལ། ང་ཚོ་གི་སང་ཉིན་གནངས་ཉིན་སྤེན་པ་ཉི་མ་ར་གུང་སེང་རེད་ཟེར་ར། ཁོང་ཚོ་རྒྱ་གར་ནང་བཞིན་འགྲོ་གི་འདུག་ནེ་པཱལ་ལ་སྤྱིར་བཏང་སྤེན་པ་ཡོད་མ་རེད། ཡིན་ནའི་ང་ཚོ་བོད་གཞུང་འདི་འགྲོ་རྒྱ་གར་ནང་བཞིན་འགྲོ་གི་ཟེར། སྤེན་པ་ཉི་མ་གུང་སེང་རེད་ཟེར། ཨ་ནི་ཟླ་བ་ལ་ལམ་སང་འཚོལ་གྱི་མ་ར། མིག་དམར་ཟླ་བ་ལ་ཨ་ནི་ཁོ་རང་ཚོ་གི་རྡ་རམ་ས་ལ་ཀོན་ཊེག་འགྲོ་བྱེད་ཀྱི་ཟེར། ཨ་ནི་ཡག་ཤོས་ར། སོ་སོ་འཚོལ་ག་འགྲོ་ན་དཀའ་ལས་ཡོད་ཡོད་ད། ཨ་ནི་ང་གི་ཇོལ་ཕོན་བཏང་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་པར་གཉིས་བཞག་ཡིན། ཨ་ནི་ཡང་ངས་ཡར་ལོག་ལེན། ད་ཡིན་ནའི་ངས་ཀྱི་རང་ཚོ་ལ་ཁྱོད་རང་ཚོ་ལ་སྒྲུང་ཅིག་བཤད་པ། ང་རང་ཚོ་གི་བོད་པའི་གི་སྒྲུང་ཅིག་ཡོད་ར། དེ་ང་དེ་དུས། ད་འདི་ངས་དེ་ཁྱོད་རང་ཚོ་གོ་ཡོད་ན་ཧ་མ་སོང་། དེ་བར་དུ་དེ་ལ་ལོ་གཅིག་གཉིས་སྔོན་ལ་སྐད་ཆ་རེད། བར་དུ་ཅིག་སྐད་ཆ་ཞིག་སླེབས་སོང་། ག་ལབ་ན་བོད་ལ་བལ་ཡུལ་དེ་ངས་བོད་པ་དངོས་གནས་དེ་ངས་ཚང་མ་ལ་ཡོད་ཨ། བོད་གཞུང་གི་ཁང་པ་དང་ཁང་པ་སྤྲད་ཡ་རེད་རོ་ཞིག་རེད་ཤག་ལབ་སོང་བ་ཡ། ད། བའུ་ད་ད་ལྟ་བ་དེ་ངས་བོད་པ་ཚང་མ་ཡོད། ད་ཨི་ཟི་གོ་ལངས་ར། ག་ལབ་ན་ད་དེ་བོད་ནས་སླེབས་ལ་ཡ་དེ་ལ་ག་རེ་དགོས་རེད། མིང་བལ་ཡུལ་སྣེ་ལེན་ཁང་སླེབས་ཡོད་ཤོག་གུ་དེ་པུ་རུཕ་མེན་རོ། ད་བོད་ནས་སླེབས་ལ་ད་མེ་ག་ལ་ཡོད་རོ། ད་འགྲོ་ཡིན། ངས་གཡང་སྐྱིད་སྤྲད། ངས་གཡང་སྐྱིད་དེ་ཡོད་མ་རེད། སྙིང་རྗེ། ཡིན་ནའི་གཡང་སྐྱིད་ངའི་མཉམ་དུ་ཡོང་དེ་རོ། ཨ་ནི་འགྲོ། སྦག་སྦག་ཡོད་མ་རེད། དེ་དུས་སྦག་སྦག་ཡོད་མ་རེད། ད་བཱས་འགྲོ་སིམ་ཡོད་དེ་མ་ག་ར་ཐེངས་མ་གཅིག་འགྲོ་ཡིན་རོ། དེ་དུས་བཱས་ནང་དཀའ་ལས་ཡོད་ཡོད་ཧ་ག་བཱས་ཤི་མ་བརྗེ་དགོས་རོ་ཡ། ཡ་འགྲོ་ཉི་མ་གཅིག་འགྲོ་ཡིན། ཉི་མ་གཅིག་ནི་སྒོ་རྒྱག་ཚར། ཆུ་ཚོད་11་ནི། ཡང་ཉི་མ་གཉིས་པ་དེ་སླེབས་དུས་ནས་དུས་ཚོད་རྫོགས། སྐུ་ངོ་མི་འདུག་ད་འབོར་ཤོག་ཡོད་ང་ཚོ་བོད་པའི་གི་སྐུ་ངོ་རྣམ་པ་རོ། ཨ་ནི་རོ། ཨ་ནི་ཉི་མ་གསུམ་པ་དེ་འགྲོ་ཡིན། ཨ་ནི་ཤི་ནས་ད་འཚོལ་ག་འགྲོ། འཚོལ་ག་འགྲོ་དུས་ག་འདྲ་ཞིག་ལ་ན་ཡོད། ད་མི་ཚང་མ་འཚང་ཁ་རེད་འདུག་ད་ག་ལ་ངེད་ལ་ཉི་མ་གསུམ་བཞི་མི་ངེད་ལ་འགྲོ་ཚར། ད་སྒོ་འདི་ཚང་མ་འགྲོ་ཚར། འཚོལ་ག་ཡོད། ཁང་པ་སྤྲད་ཀྱི་ལ་རོ། ད་ཡོད་ཨེག་སའི་ཊིང་ནོ། ང་རང་ཡིན་བསམ་ས་ད་ད་ལྟ་བར་དུ་ཁང་པ་རག་མྱོང་གི་རུ་མི་ཨ། ད་ང་བོད་པ་དངོས་གནས་ར་བོད་ནས་བསྐྲུན་ནས་མ་ད་གྱོ་རོ་ཡ། ཁ་ཤས་ནེ་པ་ལི་རེད་ལ་མ་ལ་མ་ད་ངས་ཀྱི་དངོས་གནས་སྣེ་ལེན་ཁང་ཞིག་དེ་ངས་རྗེས་ལ་སྟོན་བ་ཁྱོད་ཚོ་ལ་ཡ། ང་འགྲོ་ཡིན། གཅིག་ཚེ་ཁོང་ཚོས་ཁ་ཅིག་ལ་ངེད་ལ་ཚེ་ངེད་མི་ད་ང་ཚོ་བོད་པ་དེ་ཚོ་ད་ང་ཚོ་བོད་རིགས་སྤུན་ཟླ་ལ་འོ་ར་ད་ཧམ་པ་ད་ཧམ་པ་རེད་དོ། ཁོ་རང་ཚོ་ཚེ་ཉི་མ་གསུམ་མ་ཉོ་ཨེ་འདྲ་རེད། ང་ཚོ་ལམ་ཁ་ཨོ་ཕིས་ལ་འགྲོ་ལམ་ཁ་ལ་ནི་པར་དང་ཚང་མ་གཡུག་བཞག་བྱས་དངོས་གནས་ཚང་མ་རེད་ནི་ཡོད། དེ་སྡུག་ཅག་ར་བསམ་ད་སོ་སོ་གི་ཚེ་ནེག་སི་ཁྱོད་རང་མ་ར་རེད་བྱས་ན་མི་གཞན་པ་དེ་ག་བ་འདྲ་གི་རེད། དངོས་གནས་ཡིན་ད་དེ་ང་ཚོ་བོད་རིགས་སྤུན་ཟླ་རང་རེད་ད། བལ་ཡུལ་བཞུགས་མཁན་རྣམ་པ་རང་རེད་ད། ཁང་པ་རག་གི་འདུག་ལ་དེ་ང་ཉི་མ་གསུམ་པ་དེ་འགྲོ། གཅིག་ཚེ་ད་ག་ལ་ང་92་ལས་ར། 92་ཕའིལ་ལ་1990་བྲིས་དོ། གཅིག་ཚེ་གཅིག་ཚེ་གཅིག་ཚེ་རག་གི་མི་འདུག་དངོས་གནས་གསུམ་གཅིག་ཚེ་གཅིག་ཚེ་ཆུ་ཚོད་1་ཡིན། ཁོ་ཚོ་གི་ཊའི་མིང་སྤྲད་བཞག་ཡང་ཚེ་དེ་ཡང་མ་ད་དེབ་སྐྱེལ་ཡོད་རྙིང་པ་ཡོད་ཡོད་ར་བ་མ་ཧ་གོ་ར། ད་ཁྱེད་ཚོ་92་ལས་དེ་ཙམ་མ་ལས་ལོ་ག་ཚོད་འགྲོ་ཚར། འདི་གང་ག་ཚོད་ཡོད་རེད། ལག་པ་ཚེ་ཡར་ད་ཨན་པར་ཨེ་འདྲ་ཚེ་པ། འདི་ག་ལ་ངས་ང་རང་ཡིན་སློབ་གྲྭ་གཅིག་པ་དེ་འདྲ་མང་པོ་མཐོང་གི་འདུག་ར། གད་མོ་ཡོད་ཕུག་དེ་ང་ཚོ་འཛིན་གྲྭ་གཅིག་པ་རོ། ད་ཨ་ནི་ཇོ་ལགས་རྒན་པ་ངོ་ཤེས་པ་དེ་འདྲ་ཡོད་ར། མང་པོ་འདུག་ད་གཅིག་ཚེ་གཅིག་ཚེ་དངོས་གནས་ཆུ་ཚོད་2་བཅད་ར་མ་སོང་། ལ་སི་གཅིག་གཅིག་ལྟ་ཡིན་ར། ངའི་ཨ་མ་ལགས་གཅིག་པོ་གཉིས། ཨ་མ་ལགས་བཞི་གཉིས། ང་ཨ་མ་ལགས་འདུག་ངའི་ཨ་མ་ལགས་དབྱངས་ཅན་ར། ཨ་མ་ལགས་འདུག་ཨ་མ་ལགས་དེ་མ་རེད། དངོས་གནས་ན་ཨ་མ་ལགས་འགྲམ་ལ་ང་འགྲམ་འགྲམ་འགོར་ར། གཅིག་ལྟ་ཡིན། ང་ཚོ་ཁུ་གཅིག་སྤུ་གུ་སུ་གང་གཅིག་ཡོད་མི་འདུག་ད་ང་ཚོ་བོད་ལ་ཨ་མ་ལགས་ག་ལ་རྒན་ནས་སྤུ་གུ་ཁྲིད་ཡོད་ར། མང་པོ་ཁྲིད་ཡོད་ར། ཅི་མི་འདུག་ང་གཅིག་ཚེ་གཅིག་ད་ང་ཉོབ་སི་ཡ་དངོས་གནས་སམ། ད་92་མ་ཚེ་འོ་ར་མ་འདུག་ང་93་4་ཚེ་ག་ན་རག་མ་ར། ག་རེ་ཆེ་འོ་ཟེར་ན་ཨ་ནི་སེམས་ཤུགས་རེ་ཆག་ད་བྱས་མི་འདུག་ཡིན་ནའི་ཨ་མ་ལགས་ཅིག་རག་ར་སྐྱིད་པོ་རུ་བྱུང་སི། ཡིན་ནའི་ཨ་མ་ལགས་རག་ན་ཡ་བེད་སྤྱོད་གས་མ་ག་ལ་ན་བལ་ཡུལ་བསྡད་མཁན་ལ་ར། བལ་ཡུལ་བསྡད་མཁན་ཁང་པ་ནེ་པཱལ་གཞུང་གི་ཁྲིད་ཀྱི་ལ་གོ་ཨ་མ་དམ་ས་ལ་བསྡད་ན་རག་གི་མ་ར་ཡ་དམ་ས། ད་ཉི་མ་གསུམ་ཕྱིན་ནས་ཆུ་ཆུང་མ་ཟིན་ན་ཤ་ཆེ། ད་ཡིན་ནའི་ངེད་ཀྱིས་ཁྱོད་རང་ཚོ་ལ་སྒྲུང་ཅིག་བཤད་དགོས་རེད་བ། ང་མི་སྒེར་ལ་འགྲོ་རེད་བ། དངོས་གནས་ད་བལ་ཡུལ་ནས་ལ་ང་འགྲོ། ད་ང་ཚོ་འགྲོ་ཡིན་ན་དངོས་གནས་རེད། ད་ལྟ་བར་དུ་བོད་གཞུང་གི་དངོས་གནས་བོད་ནས་གཙང་མ་སླེབས་ཡོད། 92་ནས་སླེབས་ཡོད། ང་ཚོ་གི་བོད་གཞུང་གི་ད་ལྟ་ཐོབ་ཐང་ཁང་པ་སྒོར་མོ་གཅིག་ལེན་ཡོད་མ་རེད་ད། ད་ང་ཚོ་རྒྱ་གར་ལ་ཡིན་ན་རེད་བ། སའུཐ་བྱས། ད་སའུཐ་ལ་ག་ཚད་ག་ཚད་ལ་རག་ཤག་དྷ་རམ་ས་ལ་རག་གོ། རཱཇ་པུར། ལྡེ་ར་ལྡུན་ལ། ཌུང་ག་ལེན་ད། ཨ་ནི་ག་ཚད་བོད་གཞུང་གི་བཟོས་ག་ཚད་ལ་ཁང་པ་རག་འདུག་རེད་བ། ཁ་ཤས་ད་དངོས་གནས་ཁོ་རང་བོད་ནས་མ་སླེབས་རྒྱུ་འདི་འདྲའི་རག་དེ་ཡོད། ངས་གོ་གི་རེད། ད་ང་ལྡེ་ར་ལྡུན་ན་གོ་གི་རེད། ཨ་ནི་ཁ་ཤས་ཀྱི་རེད་བ། རག་གོ་བདེར་འདི་ཚོ་རག་རོགས་འདུག་བ། ངས་ཕ་ཡུལ་ལ་ཁ་ཚན་དེ་འཁྲུག་དུས་ཡོད་བ། དཀོན་མཆོག་གསུམ། ང་རང་ཧང་སང་སང་མ་མི་འདི་ངོ་ཚ་གི་མི་རེད། མི་ཁ་ཤས་ག་ལ་པད་ཀོར་ཀ་རོ་པ་ཏི། ཁང་པ་སོ་སོ་སོ་ཁང་པ་ཡོད་རྒྱུ་དེ་འདྲ་རེད་ད། བིལ་ཌིང་ཀུན་ཁང་པ་རེན་ཡན་འདི་སྐོར་ད། རེན་ཡན་འདི་སྐོར་ད། དེ་ཚོ་ལའིན་ལ་འཚང་ཁ་ཤོག་ཚེ་ནི་བ་དཀོན་མཆོག་གསུམ། ད་འདུག་ངའི་སྤུ་གུ་ཨ་མ་ལ་བསམ་བློ་བཏང་ད། ད་དཀོན་མཆོག་གསུམ། སོ་སོ་ཁང་པ་བིལ་ཌིང་ཡོད་དེ་འདྲ་ཡོད་རེད། ཁང་པ་དགོས་ཡོད་ད། བོད་གཞུང་ཁང་པ་ཅིག་ག་རེ་བྱེད་པ་ད་ཡིན་ནི་མང་ཡིན་ན། ཛ་ད་ཡོད་ཨ་ཆ་ཡ་ལ་ཡོད་ཟེར་ར་ཡིན་ནི་ལས་ལྟ་གི་ཡོད་ཟེར་མ་ར་དངོས་གནས། ད་དུང་པགས་པ་ཐོག་ཐོག་ཅིག་གླིང་དུ་ད་དངོས་གནས་གསུམ་རོ་ལ་འདི་ནང་བཞིན་ཆགས་ད། སྔོན་མ་ངས་མན་ཇུ་ཊི་ལ་ང་དེ་དུས་རེད་ད། མི་སྐྱོ་པོ་དངོས་གནས་ལ་ཡོད་ཨ། དངོས་གནས་གཞུང་གི་སྐྱོབ་གསོ་ལ་འགྲིག་ལབ་འདུག་ཨ། མན་ཇུ་ཊི་ལ་གང་ད་ང་ཚོ་དགོན་པ་ཅིག་ཡོད་ཨ། དེ་ཨོ་ཕིས་གང་དེར་སྐྱོབ་གསོ་སྤྲད་ས། དངོས་གནས་སྐྱོ་པོ་དངོས་གནས་ཡོད་རྒྱུ་ཅོ་མ་རག་པ་བྱེད། མན་ཇུ་ཊི་ལ་གི་ཧོ་ཊེལ་སྦྱིན་བདག་དེ་འདྲ་ཡོད་ར། དེ་ཚོ་ལའིན་སྒྲིག་ནས་པེ་ཤ་ལེན་ག་སླེབས་དགོས་ར་ད། ཟླ་བ་གསུམ་གསུམ་བྱེད། ངོ་ཚ་རུ་ཤེས་མོ་ནས་ཡོང་ཁྱོད་ཚོ་ར་ད་དཀོན་མཆོག་ད། ཁང་པ་པེ་ཤ་ག་ཚད་ནས་ཁ་ན་མིག་མ་ན་འབྲུག་མ་རེད་བ། ལས་ཅིག་ཁོ་དེ་མ་ཁོ་གོ་ར་ད། མི་སྐྱོ་པོ་དངོས་གནས་མ་ང་ཨེམ་ཌི་ལ་ཡོད་ད། དེ་དུས་ངས་ཧ་གོ་གོ་ར་ད། དངོས་གནས་དེ་འདྲ་བྱེད་ཀྱི་འདུག་ད་འདི་ཚོ་གི། བསམ་བློ་དང་དེ་འདྲའི་ཐབས་སྐྱོ་མ་རེད་པས། མི་སྐྱོ་པོ་དངོས་གནས་རག་གོ་མ་རེད། སོ་སོ་ཧོ་ཊེལ་ཁང་པ་ཡོད་ད། དེ་འདྲ་དགོས་རེད། ནི་སྐྱབས་གསོལ་ག་ཚད་མང་ན་ག་ཚད། མི་དངོས་གནས་སྐྱོ་པོ་ཅིག་ལ་རག་ན་ཁྲི་གཅིག་རག་ན་ཞེ་པོ་རག་ར། ད་ཁྱོད་ཚོ་ཁང་པ་དཔེ་ལེགས་པོ་རག་ན་ཁྲི་གཅིག་རག་ན་ག་ཡིག་མ་རག་ན། དེ་ས་ནས་ག་རེ་ཞེན་པོ་ཡོང་དགོས་རེད། ད་ང་མགོ་བཙུགས་མི་འདུག་མི་གི་དངོས་གནས་གསུམ། འདོད་རྔམ་ལབ་ཡ་དེ་རེད་བ། ཁ་ཤས་ཧ་གོ་མི་འདུག་ད་ནང་པ་རེད། གང་ཞིག་ཁོང་ཚོ་ག་རེ་ཡི་གེ་སྦྱང་གི་ཡོད་ར་ང་མགོ་ཚོས་མ་སོང་ར། དེ་ནང་བཞིན་ངས་ཁ་སང་ངས་འདི་ངས་ལ་ང་ཚོ་འགྲོ་དུས་མཐོང་སོང་ད་རེད་བ། ཁང་པ་སྒྲིག་གི་རེད་ལབ་དུས་ཨ་མ་ཁང་པ་ཝ་ལ་དང་དེ་ཚོ་མི་གི་ཚང་ཁ་ཤས་ནས་ཡོད་བ། ག་བ་ནས་དུ་ག་རེ་སྣེ་ལེན་ཁང་ལ་ག་རེ་ཧི་མ་ལ་ཡན་དེ་འདྲ་དེ་འདྲ་སླེབས་ཤག་ཐོག་མ་བྱས་ན་ཁོ་ཚོ་ལ་བསམ་བློ་བཏང་ན་སྣེ་ལེན་ཁང་འཛུལ་ཐོབ་ཐང་སྐོར་ཡོད་མ་ད་ག་འདྲས་འཛུལ། ག་འདྲས་ཐོབ་ཐང་རག་སྐོར་ད་ཁོ་ཚོ་གི་འདི་ཚང་མ་ཤུགས་ཚང་མ་ཡོད། ད་སི་ཊྲེན་ཇི་ར་བསམ་བློ་ར། ད་ཡིན་ན་ངས་དྲང་པོ་ཡིན་ད། ངས་རྟག་པར་ཧི་མ་ལ་ཡན་ན་ཡང་ངས་ཀྱི་ཆོས་བྱེད་དགོས་དེ་ནི་གལ་མེད་ད་ར་བ། འདི་སྐད་ཆ་ཕེག་སྐད་ཆ་དངོས་གནས་རེད་ད། མཚམས་ལྟ་ན་མ་སུ་རི་སློབ་གྲྭ་དང་TCV་དེ་ཚོ་ལ་ཧི་མ་ལ་ཡན་དེ་ཚོ་ག་ཚོད་འཛུལ་ཡོད། སྔས་མ་ཡིན་ན་ག་རེ་རེད། མིང་རྒྱལ་བ་ཤིང་ནོ་ག་རེ་སོང་ཆ། བོད་ནས་སླེབས་རྒྱུ་བོད་ནས་གཙང་མ་གཙང་རྐྱང་སླེབས་རྒྱུ་མ་བློ་ཐུབ་ཡོད་མ་རེད། མཇུག་ལ་ང་ཚོ་རྩིས་ཆ་གི་དུས་ཧི་མ་ལ་ཡན་མ་སུ་རི་ལ་དང་TCV་ལ་ག་ཚོད་ཐོན་དགོས་འདུག་ད་ཡིན་ནའི་ཁོ་ཚོའི་ནོར་འཁྲུལ་མ་རེད། དེ་སུའི་ནོར་འཁྲུལ་རེད། ག་དུས་ནས་རྐུབ་བཀྱག་འོག་ལ་པེ་ཤ་ལེན་མཁན་ཡོད་རེད་བ། སྣེ་ལེན་ཁང་མི་སྒེར་ལ་དེ་ངས་ད་མ་སུ་རི་གི་ལས་བྱེད་དེ་འདྲ་དང་TCV་ལས་བྱེད་དེ་འདྲ་ཡོད་རྒྱུ་རེད་བ། ཁོ་ཚོ་མི་སྒེར་སྣེ་ལེན་ཁང་ནས་རྒྱབ་ལོགས་ནས་པེ་ཤ་ལེན་བླུགས་བཞག་ཡོད་རྒྱུ་རེད་བ། གཞན་པ་སྔོན་ཆད་ནས་བསམ་སྟངས་དང་བོད་པ་བླུགས་ས་ལ་བླུགས་ཆོག་གི་རེད་ཧི་མ་ལ་ཡན་དེ་ཚོ། དེང་སང་ཁོ་ཚོ་ད་རང་བཙན་ལག་དེབ་ཡོད་མ་ཟད་ད་འདོད་པའི་གི་ཁང་པ་གི་ཐོབ་ཐང་དེ་ལན་གྱིན་སླེབས་གོ། དངོས་གནས་ཡིན་ན་ང་ཆོ་ག་གི་དངོས་གནས་བདེན་པ་ཡིན་ན་ངས་ཁོ་རང་ཚོ་སྡུག་ཅག་ལབ་གི་མེད་ད། ཡང་དངོས་གནས་ཧི་མ་ལ་ཡན་ཚང་མ་སྡུག་ཅག་ཡིན་ནའི་བསམ་བློ་བཏང་ན་ནོར་མ་རེད་ད། ལས་བྱེད་རྣམ་པ་དེ་དུས་ཚང་མ་བོད་ནས་སླེབས་ཡོད་གཙང་མ་གཙང་རྐྱང་ལ་རེད་རེད་བླུགས་ས་ད་སློབ་གྲྭ་བླུགས་ས་འདི་རེད་མ། ཁོ་ཚོ་འདི་བླུགས་ནས་ག་ཚད་ག་ཚད་ཆགས་ཡོད་རེད། བོད་པ་དངོས་གནས་ལ་ག་ཚད་གྱོང་རག་རེད། ད་ལྟ་ང་ཚོ་ཧ་གོ་ཡ་མ་ལ་ཇ་ཝ་ལ་ཁེ་ལ་ད་བོད་གཞུང་གི་སྔས་མ་ཁང་པ་སྤྲད་ཡོད་ལབ་འདུག་ད་ལྟ་ཁང་པ་ཀེམ་ལབ་ཡ་ད་ཁང་པ་མང་པོ་བོད་པ་ནེ་པཱལ་གཞུང་གིས་སྤྲད་ཡོད་རེད། འདི་ནང་ང་ཚོ་བོད་པ་དངོས་གནས་ཁ་ཤས་ཡོད་ཡོད་རེད་ཡོད་མ་རེད་ག་ཚོད་ཡོད་ལབ་སྲིད་མ་རོ། ཨ་ནི་ཁ་ཤས་ཧི་མ་ལ་ཡན་དེ་བ་རག་ཡོད་རྒྱུ་རེད། གྲོགས་པོ་མོལ་པོ་ལབ་ཡ་ད་མགོ་བདེ་དེ་ཚང་མ་སླེབས་འགྲོ་གི་འདུག་ད་མི་མགོ་བདེ་བོ་སླེབས་འགྲོ་གི་འདུག་བ། ལབ་མ་སྲིད་རེད་བ། བསམ་བློ་བཏང་ད་ནི་ང་ཚོ་བོད་པ་དངོས་གནས་ལ་ག་ཚོད་རག་གོ་གྱོང་ག་ཚོད་རག་གོ། དེ་ནང་བཞིན་ཡིན་ད་ཡིན་གོ་པ་དཀོན་མཆོག་བསམ་ཚུལ་ཡིན་ད་ར་དངོས་གནས་ཡིན་ད་དེ་སྙིང་རྗེ་མི་འདུག་ར། ཨ་ཡོ། དངོས་གནས་ཡིན་ད། ཨ་ནི་ང་རང་ཚོ་དེ་ནས་རེད། ད་ང་རང་ཚོ་ད་ལྟ་གཅིག་པ་རོ་རེད་དེ་མི་འདུག་རྟག་པར་ལ་ཡག་པོ་ལབ་ཀྱི་མ་རེད་ད། ཡང་སྣེ་ལེན་ཁང་དེ་དུས་སྐབས་སུ་ང་ཚོ་92དང་དེ་འདྲའི་སྐབས་སུ་སྤུ་གུ་དེ་འདྲ་ག་འདྲ་ཚོ་གོ་རེད་ལགས། ད་ངས་དེ་ཡང་གོ་པ་དཀོན་མཆོག་གི་བསམ་ཚུལ་ཅིག་ཡིན་ད། ད་དེ་ཁོ་རང་ཚོ་དེ་འདྲ་མ་ནང་ལོགས་ལ། ད་ལབ་དགོས་ར་ཅི་འདྲ་མི་འདྲ་དངུལ་མཆོད་མཁན་དང་ལས་བྱེད་རྣམ་པ་གི་ཡ་མ་བྱས། ངས་མ་སུ་རི་ལ་གོ་ཡ་ཅིག་ལ་ཨོ་ཕིས་ནང་ལ་དེ་དུས་ཙམ་པ་ལ་ཅུ་ཅོ་ཅིག་ཡོད་རེད་ས། དེ་ལས་བྱེད་ཅིག་ཡོད་རེད། ངས་རྗེས་ལ་སྐད་ཆ་བཤད་དུས་གོ་སོང་བ། དེ་ཧི་མ་ལ་ཡན་རེད་ལབ་འདུག་ཁོ་གི་ཕལ་ཆེར་ཡ་མ་ཅིག་ཅིག་རྒྱག་རྒྱུ་ས། ད་དེང་སང་ད་ག་བ་ཡ་ཧ་གོ་མེད་རེད་བ། ད་ཝ་ཊ་ཨེ་ཝར་དེ་ངས་གི་སྔས་མ་གི་བསམ་ཚུལ་བཤད་གི་བར་ད་ར་ང་ཚོ་སྤྱི་ཚོགས་ནང་ཨེ་འདྲ་ཡོང་གི་འདུག་ད་ལབ་ཡིན་རེད་བ། གཞན་པ་ད་ངས་ཞེ་པོ་ཞེ་པོ་མ་ད་གོ་པ་དཀོན་མཆོག་བསམ་ཚུལ་རེད་ད་རེད་བ། ལགས་སོ། ཨ་ནི་ཉིན་གསབ་ཅིག་ཆགས་སོང་ར། ད་ངས་མཐའ་མ་ཅིག་ཞུ་གི་རེད་བ། མཐའ་མ་དེ་གང་ག་རེ་ཞུ་གི་ལབ་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ལབ་ཀྱི་རེད་བ། ཀན་ཇུས་ལབ་ཡ་ཅིག་རེད་བ། ཨིན་ཇི་གི་མའི་ཟར་མའི་ཟར་འགྲོ་ལབ་ཀྱི་མ་རེད། ང་རང་ཚོ་གི་ལག་པ་དམ་པོ་འགྲོ་ལབ་ཡ་ཡོད་བ། འོ་འདིར་ད་ངས་ག་རེ་ལབ་ན། དེ་ང་གཅིག་བཤད་ཉན་འགྲོ་འགྲོ་དུས་དེ་ངས་ལབ་བ་ལབ་ཁོ་ལྷག་དེ་སྙིང་རྗེ་བ། ད་ངས་དེ་ལབ་ཀྱི་རེད་ད། ཡང་ངས་གི་ ཀན་ཇུས་བྱས་ཏེ། ཡ་ཡོད་སྡུག་ཅག་རེད་ལབ་གོ་མ་རེད་ད་རོ། ཡང་ཁ་ཤས་ལབ་གི་རོ། ཀན་ཇུས་བྱས་ན་ག་རེ་ཁོ་བསགས་གོ་རེད། ཁོ་བསགས་མ་འོངས་པ་ཅིག་བསགས་གོ་ལབ་ཀྱི་རེད། དངོས་གནས་རེད། བསགས་ཁྱད་ཅིག་མ་ཀན་ཇུས་བྱས་ཏེ་ག་རེ་ཁོ་བསགས་ཀྱི་འདུག་རོ་བ། བསགས་ཀྱི་འདུག་རོ་བ། བསགས་ག་ཅི་འདི་རེད། དཔེ་ཆ་བསགས་དེ་ག་རེ་ཅི་འདི་རེད། ད་ཁོ་གི་མ་འོངས་པ་ཕིའུ་ཅར་ངའི་སྤུ་གུ་ཡག་པོ་ཆགས་ཀྱི་རེད། ཡག་པོ་ཆགས་ཀྱི་རེད། གཅིག་ཆགས་ཀྱི་རེད། ང་རང་ལ་ཡག་པོ་བྱེད་དགོས་རེད་བསམ་གྱི་རེད་བ། ངས་དངོས་གནས་ཡིན་ད་བསགས་ཡག་པོ་རེད་རོ་བ། ངས་ག་རེ་བསམ་གྱི་འདུག་ལབ་ན། དཀོན་མཆོག་ཡིན་ད། འདི་ངས་ཡག་པོ་ཞེ་དྲག་མཐོང་གི་འདུག་རོ། ད་ཁྱོད་རང་ཚོ་དེ་མི་མང་ཅིག་ད་ལྟ་ལབ་དེ་ངས་མང་པོ་བརྗོད་རོ། ད་ཨིན་ཕུ་ལུ་ཨེན་སར་ད་ཚོ་མང་པོ། ངས་ག་རེ་བསམ་གྱི་འདུག་ན། བསགས་ཡག་པོ་རེད། ཡིན་ནའི་ཁ་ཤས་ཀྱིས་ག་རེ་ཀན་ཇུས་བྱས་མང་དྲགས་ནས་ཡོད། ལག་པ་དང་པོ་སོ་སོ་ཟ་ནུས་ཀྱི་མི་འདུག་ཨ། ཁ་ལག་ཞིམ་པོ་ཅིག་ཟ་ནུས་ཀྱི་མི་འདུག་ཨ། ཟ་ནུས་ཀྱི་མི་འདུག་གོན་ནུས་ཀྱི་མི་འདུག་ཀན་ཇུས་བྱས་བསགས། ཨོ་ཝར་ཀན་ཇུས། ཆོ་ག་རེ་འདུག་ང་ཚོ་གི་བསགས་པེ་ཤ་བསགས་དེ་ག་ཅིན་བསགས་གོ། ཨོ་ཟ་ཡ་སོ་སོ་ཟ་ཡ་ཅིག་དང་བཏུང་ཡ་ཡག་པོ་ཅིག་ནང་མི་ལ་ཡག་པོ་ཅིག་ཡོང་ཡ་ཅིག་ཏུ་བསགས་གོ་རེད་པ། ཟ་མ་ནུས། སོ་སོ་ཟ་ནུས་སྤྲད་མ་ནུས། ཡིན་འཇོག་མི་འདུག་ཨ། དཀོན་མཆོག་ད་ཡང་ངས་ཀྱི་འདི་གང་ཟག་སྡུག་ག་ལབ་གོ་མ་ད། ཡིན་ནའི་ངས་ག་རེ་ཟེར་ན། ད་ཁྱོད་རང་ཚོ་བསམ་བློ་བཏང་། ཁྱོད་རང་ཚོ་ད་ཁ་ཤས་ཀྱིས་ནི་ཀྱི་ས་ཨེ་འདྲ་ལབ་ཀྱི་རེད་བ། རྒྱ་གར་གྱི་ལྟ་བ་བཏང་ན་ཤེས་རེད་བ། ཨོ་ཀེ། ངས་བསགས་ནས་མ་འོངས་པ། མ་འོངས་པ་ཕིའུ་ཅར་ངའི་སྤུ་གུ་དེ་ཚོ་ནང་མི་ཡག་པོ་སྤུ་གུ་ཡག་པོ་ཆགས། སྤུ་གུ་ལ་ཡག་པོ་སྤྲད། ང་ཚོ་གི་རྒྱ་གར་ཡ་ང་ཚོ་སླེབས་ཀྱི་འདུག་དེ། རྒྱ་གར་དེ་ཚོ་ག་རེ་བྱེད་ཀྱི་འདུག་པ་མ་ཚོ་དཀའ་ལས་ཤེས་མ་ཀྱ་ག་ན་ཡ་ལ་ར། ཇུ་མ་ངའི་སྤུ་གུ་བྱེད་དུ། मेरे बच्चा के लिए, मेरे बेटे के लिए། ལ་ས་ཁོ་ཚོས་ས་རྒན་གོག་ཆགས་ཆགས་པ་སོ་སོ་ཟ་མ་ནུས་ཏེ་སྙིང་རྗེ་ས་ལ་ས་ཁ་ཆེ་ང་ཚོ་མཐོང་གི་འདུག་བ། ཀྲའིམ་པེ་ཊྲོལ་ལྟ་གི་རེད། རྒྱ་གར་ལྟད་མོ་ལྟ་གི་རེད། ཨེ་ཡོད་ན་ང་ལྡི་ལི་ཐུག་དུས་མཐོང་མྱོང་། དྷ་རམ་ས་ལ་ལ་མཐོང་མྱོང་། ལ་ས་ཁ་ཆེ་དུ་སྤུ་གུ་དེ་ཚོ་གི་པར་དང་པོར་དང་མ་ད་ཆ་དོང་ཡ་ཤོད་ནང་པི་བཞག་གི་འདུག་ད་तेरी माँ के आँसू ཨ་ནི་ག་རེ་བྱེད་ག་ད་དེ། སྤུ་གུ་བྱེད་ན་དཀའ་ལས་རྒྱག་རྒྱག་ང་ཚོ་མཐོང་གི་འདུག་རྒྱ་གར་ཁ་ཤས་མཐོང་གི་འདུག་ད་ང་ཚོ་རྒྱ་གར་དེ་ལ་ཇུ་ཉི་མ་ཉིན་གང་ཇུ་ད་ཙེམ་སབ་ཇི་བཙོང་ངེ་རྒྱ་གར་ཁོང་ཚོ་མང་ཤོས་དེ་ཡིན་པ། ཨ་ནི་པ་ནི་པུ་རི་བཙོང་དཀའ་ལས་རྒྱབ་ཉི་མ་ཉིན་གང་ཡག་འགྲོ་ཡག་གིན་འགྲོ་སྙིང་རྗེ་པེ་ཤ་དེ་ས་སོ་སོ་ཅབ་པལ་དེ་ལོ་གཅིག་ལ་རང་ཁོན་དཀའ་ལས་རྒྱབ། ལ་སེ་རྒན་གོག་ཆགས་ལ་སྤུ་གུ་གསོ་གི་སྤུ་གུ་གསོ་ཡོང་མ་རེད། ད་སྤུ་གུ་པི་ཤར་རྒྱ་གར་འདུག་གི་ད་ང་ཚོ་བོད་པའི་གནས་ལ་འགྲུམ་འདུག་ང་གི་ད་རཱཇ་པུར་ལ་བསྡད་དུས་ད་མ་རྒན་གསོ་ང་ལ་བོད་པ་གི་སྤུ་གུ་འདུག་ཕྱི་རྒྱལ་དུ་ག་འདྲི་པིན་པ་མ་རྒན་གསོ་ང་ལ་གཡུག་བཞག་འདིར། ང་ཚོ་བོད་པའི་གནས་ལ་ཡོད་ད། ད་གཞིས་ཆགས་བེལ་ཀོ་པི་དེ་ནས་གོ་གི་མི་འདུག་ད་ལྟ་བལ་ཡུལ་ལ་རྒན་གསོ་ང་ངེད་ཀྱི་བསྡད་ས་ད་ག་རང་ལ་ཡོད། ད་ག་རང་གཡུག་ནས་ཁ་འཛིན་ར་རྨོ་མོ་ཅིག་གྲོངས། སྤུ་གུ་རྨོ་མོ་གྲོངས་ཤག་རྨོ་མོ་ཉལ་ས་བེཌ་རེ་ཌིན་རེད་ས། ཉལ་ས་ལ་དེ་ད་ག་སླེབས་གོ་མ་ནམ་རྒྱུན་ཐུག་ག་སླེབས་གོ་མ་རེད། ད་རྨོ་མོ་གྲོངས། གྲོངས་ནས་ད་སྤུ་གུ་དེ་ད་སྐད་བཏང་བ་ད་རོ་སྐྲག་གོ་ར། ཨ་ནི་སྐད་ཤི་ནས་ལས་ཨ་ནི་སྐྱེ་མེད་ཅིག་ཡོད། བོད་པ་རེད། ད་ཡང་ངས་རྒན་གསོ་ང་ད་ག་རང་ཡོད། ང་ཚོའི་དབར་ཟེར་ལ་དེ་དགོན་པ་ཅིག་ཡོད། ང་ཚོའི་དབར་དེ་དགོན་པ་ཅིག་ཡོད། ཕ་ཆོས་རྒན་གསོ་ང་ཅིག་ད་སྤུ་གུ་སླེབས་གོ་མ་ཟེར་འདུག་སྐད་བཏང་ནས་སླེབས་སོང་མ་འདུག་ལ། ད་པཱ་ལགས་གྲོངས་ཤག་ཨ་མ་ལགས་གྲོངས་ཤག་ད་རོ་སྐྲག་གོ་འདུག་ལ། ད་ཤི་ནས་རོ་སྐྲག་འགྲོ་སོང་ཚང་མ། ད་མི་རྒན་གསོ་ང་གཞུང་གི་ཅིག་རེད་རོ། དེ་གཞུང་གི་སྟེང་ལ་སྤུ་གུ་དེ་ལས་ལ་མ་ལ་བྱེད་ཀྱི་འདུག་ལ་ས། སྤུ་གུ་ལ་ནི་སྤུ་གུ་མ་རེད། ད་སྤུ་གུ་ཁྱོད་ཀྱི་མི་ཨང་ཀལ་ཆགས་ས་ཁྱོད་འདི་རེད། དེ་འདྲའི་ང་ཚོ་བོད་པ་ན་ཡོད་རེད་ད། ཧམ་པ་བྱེད་ཁྱོད་འདི་རེད། ཁྱེད་ཚོ་སྤུ་གུ་དེ་འདྲའི་ཆེད་དུ་ཁྱེད་ཚོ་པེ་ཤ་བསགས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 ་ཀྱི་བྱས་ནས་འདི་བྱས་ཡིན་པས། ག་རེ་ཆོད་དོ། ཀན་ཇུས་ཅིག་སྤུ་གུ་ཅིག་དང་མ་འོངས་པ་ག་རེ་སྤུ་གུ་ཅིག་ཆོག་སྤུ་གུ་ག་རེ་སྐྱེ་གི་རེད། སྐྱེ་གི་རེད། ཚང་མ་ཁྱོད་རང་སྐྱེ་ཚང་མི་ཚང་མ་ལ་སྐྱེ་གོ། སྤུ་གུ་ཨོ་ཀེ་གཅིག་ནས་13་ལོ་18་བར་དུ་སློབ་གྲྭ་བཏང་། ཁྱོད་རང་དཀའ་ལས་རྒྱབ་ཁོ་ལ་ཟ་ཡ་བཏུང་ཡ་ཚང་མ་སྤྲད། དེ་ནས་18་ཐོན་ཚར་ན་ཁོ་ཀོ་ལེཇ་འགྲོ་ཚར་ན་འགྲོ་སོང་བཏང་ཚར་ཚར། ཁོ་རང་ཁོ་རང་ལས་ཀ་བྱེད་ཆོག་ག་ཅི་ནས་ཁོ་མ་ཤི་བར་དུ་ཁྱོད་པེ་ས་ཟ་འོ་རེད། སོ་སོའི་མི་ཚེ་ཡོད་ར། སོ་སོའི་མི་ཚེ་ཅིག་མིན་འདུག་ཡོད་མ་རེད་ད། ཨ་ནི་སོ་སོ་སྐྱིད་པོ་དང་ཁ་ལག་ཡག་པོ་ཟ་དཀའ་ལས་རྒྱག་སྤུ་གུ་ལ་སྤྲད། ཡིན་ནའི་ཁོ་རང་མ་འོངས་པ་དེ་ཁོ་རང་བསམ་བཏང་བཅུག་ར། ཁོ་རང་དཀའ་ལས་རྒྱག་དགོས་ར། ཁོ་དཀའ་ལས་བྱས་མེད་ཀྱི་ཨ་ནི་སྤྲད་བཞག་ཡིན་པས། ད་རྒྱལ་པོའི་རིགས་རྒྱུད་ཡིན་ད་ཧ་མ་རྒྱལ་པོའི་རིགས་རྒྱུད་དང་བཀའ་བློན་གྱི་སྤུན་ཀྱག་དང་ཨ་ནི་པོ་ལི་ཊི་ཤན་དེ་འདྲ་ཡིན་ན་ནི་ཁོ་ཕི་རི་རེ་ཡོད་ར། ངས་ནི་མ་རེད་ད། ཨ་འདྲ་བྱས་མ་རེད་ད། ངས་ང་རང་བསམ་ཚུལ་ཡོད་ད། དངོས་གནས་ཡིན་ད། སྤུ་གུ་ཆེན་པོ་ཆགས་ཚར་ད། ད་ཆེན་པོ་ཆགས་ཆགས་པོ་ད་ཁྱོད་ཟ་བཏུང་བའི་ཚང་མ་བྱེད་ཡ། ཆེན་པོ་ཆགས་ཚང་མ་ཁོའི་ཀོ་ལེཇ་བཏང་ཚར་ད། ད་འདོད་སྤྲད་དེ་གོ་ཡ་རེད་ད། ཁྱོད་རང་ཡོད་ར་ཡར་ལངས་ཤོག་ལ་རེད། སོ་སོ་ཡི་མི་ཚེ་སྐྱིད་པོ་བཏང་བ་ར། ད་ཕྲུ་གུ་སྤུ་གུ་ཆེན་པོ་ཆགས་ཚར་ན་ཆོག་རོ། སོ་སོ་རྐང་པ་ལག་པ་བྱེད་མ་བྱེད་སོ་སོ་བྱེད་དགོས་ར་མ། ད་ཚང་མ་ཕ་མ་ཚང་མ་ག་བྱེད་དེ་དགོས་དེ་འདྲས། དངོས་གནས་ཡིན་ད། ངས་དཀོན་མཆོག་གསུམ་ལ་ད་ནི་ང་རྒྱ་གར་ལ་ཡི་ད་ལྟ་དཔེ་དེ་འདྲས་མཐོང་གི་འདུག་ང་ཚོ་བོད་པའི་གནས་ལ་ད་ལྟ་ཡིན་འདྲས་མཐོང་གི་འདུག་རོ། དངོས་གནས་ཡིན་ད། ཨ་ནི་ཀན་ཇུས་བྱེད་ཀན་ཇུས་བྱེད་ཀན་ཇུས་ལ་སེ་དོང་རྒྱ་ཤུ་ནང་པིག་རོ། ཨ་ནི་དེ་མ་ཁ་རབ་ཆགས་ག་འོ། ཟ་མ་ནུས་བཏུང་མ་ནུས། ཅུ་ལ་སྨན་ཁང་སླེབས་ན། ཀན་ཇུས་ག་ཚད་བྱས་ནས་ག་ཚད་སྨན་ཁང་གཞན་པ་ལ་རྟག་པར་ཌིས་ཀའུན་ཊི་སྤྲད། ཀན་ཇུས་བྱེད་ཁ་ལག་མ་ཟ་ཕ་ཆེ་སྨན་ཁང་ལ་ཌིས་ཀའུན་ཊི་སློང་ཡ་མི་འདུག་ཨ། སྨན་ལ་ག་ཚད་ཡིན་ན་སྤྲད་དགོས་འདུག་ཨ། 3000་རེ་ལ་ནས་ཀུ་ཅི་ཌིས་ཀའུན་ཊི་སྤྲད་ལ་ཡ་མ་20་རེ་ལ་འདི་བྱས་མ་50་རེ་ག་ཚད་འབུམ་འབུམ་འགྲོ་འགྲོ་རེད། ག་ཚོད་སྤྲད་ནས་ཌི་སི་ཀའུན་ཊི་ཡོད་མ་རེད། ད་སྨན་ཁང་ལ་ཌི་སི་ཀའུན་ཊི་ཅི་ཡོད་མ་རེད། ད་སྙིང་རྗེ་ཅི་ཡོད་མ་རེད། ད་ཁྱོད་སྐྱབས་བཅོལ་རང་བཙན་ལག་དེབ་འཁྱེར་ཡོད་ནས་ཨར་སི་འཁྱེར་ཡོད་ནས་སི་ཊི་ཛན་ག་རེ་འཛམ་གླིང་ཕྱི་ལོགས་ཀྱི་སི་ཊི་ཛན་འཁྱེར་ཡོད་ནས་ཡོད་མ་རེད། ད་ངས་ཁོ་པོ་ཁོ་ཉག་ལ་སྐྱིད་པོ་ཞིག་སྟེ་སྤུ་གུ་ད་ཡག་པོ་རེད། སོ་སོ་གསོ་ཡ་ད་སྐད་ཆ་ཡིན་ནའི་རེད། ད་ཨོ་ཝར་ཨེ་འདྲའི་བསམ་བློ་བཏང་ཡ་ད་ཕིའུ་ཅར་ཕིའུ་ཅར་ཕིའུ་ཅར་ག་དུས་ངས་ག་དུས་ལ་མི་ཚེ་གཅིག་མ་ད་ངས་ལབ་ད་མི་ཚེ་གཅིག་མ་ད་ཡོད་མ་རེད། ཁྱོད་རང་ཕིའུ་ཅར་ག་དུས་བསྡད་མ་བསྡད་ལབ་ཡ་ད་ག་དུས་ཁྱོད་རང་རྒན་གོག་ཆགས་ཆུ་པོ་ད་བསྡད་མ་བསྡད་གྷ་རན་ཊི་ཡོད་མ་རེད། ཡིན་ན་ངས་ཀྱི་ཡང་སྐད་ཆ་བཤད་ད་ན་ཁྱོད་ཚོ་གི་ལབ་ཀྱི་རེད་བ། ཡ་མ་འོངས་པ་པེ་ཤ་ཅིག་བསགས་དགོས་རེད། ཡང་སྒྲུང་ཅིག་ཡོད་ར། ཨིན་ཤུ་རན་སི་བཞག་དགོས་རེད། མ་འོངས་པ་དཀའ་ངལ་འཕྲད་ཀྱི་རེད། མ་འོངས་པ་ཅིག་ལ་ལྟ་གི་ལྟ་གི་བྱས་རེད། གལ་མ་རེད། ཨོ་ཀེ་སོ་སོ་ས་ཡ་ད་སྐབས་ས་གི་ཙི་གི་ཨིན་ཤུ་རན་སི་བཟོ་གི་བཟོ་གི་བཟོ་ཡ་ཡོད་ར། དེ་ས་ཨིན་ཤུ་རན་སི་ཡོད་ར། ཨིན་ཤུ་རན་སི་ཕྱི་རྒྱལ་ད་དཔེ་ཡག་པོ་འདུག་བ། ནེ་པཱལ་ལས་ད་བོད་གཞུང་གི་ཨིན་ཤུ་རན་སི་སྤྲད་ཀྱི་ཡོད་རེད། དེ་བླུག་གི་བླུག་གི་འགྲོ་བྱས་ནས་འགྲིག་གི་ཡོད་རེད། སེམས་ཁྲལ་108་དེ་འདྲ་བྱས་དེ་ནི་ཆོག་ཡོད་མ་རེད་ད་རོ། ཨ་ནི་སོ་སོ་ཟ་ཡ་བཏུང་ཡ་ཏག་ཏག་ལྷོད་ལྷོད་བྱས་སེམས་པ་སྐྱིད་པོ་དེ་མི་ཚེ་གཅིག་མ་ག་དུས་ཤི་མ་ཤི་ངས་ད་ཨེག་ཛམ་པལ་མང་པོ་སྤྲད་ས་ཡིན་རོ། ཁྱོད་ཚོ་ལ་དཔེ་འགྲོ་ཅིག་མང་པོ་སྤྲད་ས་ཡིན། ད་ང་དེ་འདྲ་ཞིག་སྤྲད་ཡ་ཁྱད་མེད་རོ། གལ་སྲིད་ཁུ་པོ་ངོ་ཅོ་ཡང་མཁས་དབང་དེ་རེད་མེད་ད་ཁུ་པོ་ངོ་ཅོ་ངས་ལ་ཟ་ག་དུས་ནས་ཁུ་པོ་ངོ་ཅོ་ང་རང་ཤི་ཡ་དེ་ང་རང་བསམ་ཚུལ་ཅིག་ཡིན་རོ། གལ་སྲིད་འདི་པོ་རུ་ནོར་ཡོད་ན་དགོངས་མ་ཚོམ་བྱས་རོ། ཁྱོད་རང་ཚོ་ག་རེ་བྱིན་འདྲི་ཤོར། གལ་སྲིད་ཡང་ཁྱོད་རང་ཚོ་དངོས་གནས་ཀྱི་སྐད་ཆ་ཡང་ཡང་མ་ཅི་འདྲ་མི་འདྲ་བཤད་དགོས་ཡོད་ན་ནི་ཁུ་པོ་ངོ་ཅོ་ལ་ཡ་བ་ལ་ཀ་མ་ནོ་ལ་སྡུག་ཅག་སྡུག་ཅག་རོ་བྲིས་མ་བསྡད་ཨ་ཟེར། དངོས་གནས་འགྲོ་ཅི་འདྲ་མི་འདྲ་བཤད་ཡོད་ན་རེད་ད། ཁུ་པོ་ངོ་ཅོ་གི་ཕེ་སི་བུག་མེ་སེན་ཇར་ལ་ཕེབས་ཤོག་རོ། མེ་སེན་ཇར་གི་ཕེ་སི་བུག་གི་ཨའི་ཌི་ང་རང་གི་ཅིག་དཀོན་མཆོག་སྐྱབས་རང་རེད་རོ། སི་པེ་ལིང་དེ་KUNCHOKKYAP སྐྱབས་རེད་རོ། ཁྱོད་རང་ཚོ་ཅི་འདྲ་མི་འདྲ་དངོས་གནས་གསལ་བསྒྲགས་དོན་དག་དངོས་གནས་ཨིམ་པོར་ཊེན་ཊི་འགྲོ་བཤད་ཡ་ནི་དེ་ལ་ཕེབས་ཤོག་རོ། ཨ་ནི་ད་ག་རང་ཡིན་མང་པོ་ཞུ་དགོས་མེད། ཚང་མ་སང་ཉིན་ནས་ཝིག་ཨེན་ཌི་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། མི་ཚེ་གཅིག་ལས་མ་སེམས་པ་སྐྱིད་པོ་ཅིག་ཞུ་རོགས་བྱེད་ལགས་སོ། ད་ག་རང་ཡིན། གལ་སྲིད་ངས་དེ་པོ་རུ་ཅི་འདྲ་མི་འདྲ་ལ་ཡང་ང་ལ་ས་ང་དགའ་ལྡན་གྱི་སྤུན་ཀྱག་དང་བཅོམ་ལྡན་འདས་སྤུན་ཀྱག་འདིར་གས་མ་རེད། ནོར་ཡོད་ཀྱི་རེད་རོ། གལ་སྲིད་དེ་པོ་རུ་ནོར་ཡོད་ན་དགོངས་པ་མ་ཚོམ་བྱེད་རོ། ད་ག་རང་ཡིན་མང་མང་པོ་ཞུ་གི་མིན་རོ། ཨ་ནི་ཝིག་ཨེན་ཌི་ལ་ཚང་མ་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། མཐའ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་མྱུར་ཐོབ་པར་ཤོག་ལགས་སོ། བོད་རྒྱལ་ལོ། जय हिंद, जय भारत, जय नेपाल। फिर मिलेंगे, चलते चलते कभी अलविदा ना कहना। मेरा गीत याद रखना। ལགས་སོ། བཀྲ་ཤིས་བདེ་ལེགས།